རྒན་ལགས། ལའོ། འདི་ཡིག་གཟུགས་ཡོད་ཚད་རེད་པས། ཨོ་ཡིག་གཟུགས་འདི་རེད་ད། ད་ཁྱེད་ཚོ་ལྟ་རོགས་ཨ། ད་འདི་རེད། ང་ཚོ་ཚེས་8ཉིན་གྱི་གཟའ་ཉི་མ་ཡོད་རེད་བ། དེ་དུས་ལ་ཡ་ཡིག་གཟུགས་བཏང་ཡ་དེ་འདི་རེད། དེ་ལ་ཡ་ཚིག་གཞི་ཤོ་ལོ་ཀ་གསུམ་ཡོད། ཚིག་གཞི་ཤོ་ལོ་ཀ་གསུམ་པོ་དེ་ག་འདྲས་རེད་ཟེར་ན་འདི་རེད། ཚིག་གཞི་ཤོ་ལོ་ཀ་དང་པོ་དེ། ཤེས་རབ་ལྡན་པའི་ཉེས་པ་དག། སེལ་བར་ནུས་ཀྱི་བླུན་པོ་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོ་བྱ་རྣམས་ལོང་བར་འགྱུར་ཟེར་དེ། ཚིག་གཞི་ཤོ་ལོ་ཀ་གཅིག་རེད། གཉིས་པ་དེ། རིག་པ་ནང་པར་ཕྱིན་ཡང་སླ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་འགྱུར་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ་ཟེར་དེ། ཤོ་ལོ་ཀ་གཉིས་པ་དེ་རེད། གསུམ་པ་དེ། ཡོན་ཏན་ལྡན་ལ་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་འདུས། དྲིན་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་དེ་ག་རེ་རེད་ཟེར་སོང་ན། ཤོ་ལོ་ཀ་གསུམ་པ་དེ་རེད། ད་ཤོ་ལོ་ཀ་གསུམ་ཡོད་རེད། དེ་སོ་སོ་གི་ཡིག་གཟུགས་ཡག་པོ་སྦྱངས། ཨ་ནི་གཟའ་ཉི་མའི་གི་ཚེས་8ཉིན་གྱི་གཟའ་ཉི་མ་ལ་ཡ་ད་ང་ཚོ་སློབ་ཚན་ཡང་ད་ལྟ་ནང་བཞིན་ཚོགས་འོང་གི་རེད་བ། ཨ་ནི་དེ་དུས་ཚོགས་དུས་ལ་ཨོ་ཡེ་ད་ཁྱོད་ཚོ་བྲིས་ཨ་ཟེར་དུས་ལ་ཨ་ནི་སོ་སོ་གི་ཚིགས་བཅད་ཤོ་ལོ་ཀ་གསུམ་ཀ་བྲི་ཐུབ་ན་འགྲིག་གི་རེད། ཡག་ཤོས་རེད། གསུམ་ཀ་བྲི་མ་ཐུབ་ན་གཉིས་ཙམ་བྲི་ཐུབ་པ་བྱེད། ལོ། ཧ་གོ་སོང་ངས། ཧ་གོ་སོང་། འདི་དཔེ་ལྟ་ནས་བྱས་ར། རེད་རེད། དཔེ་ངས་འདི་འདྲ་ཞིག་བསྟན་ཡོང་གི་རེད། ཞུ་གི་ངས་འདི་འདྲ་ཞིག་བསྟན་ཡོང་གི་རེད། ད་སྦྱང་ཨ་ཟེར་དུས། བྲིས་ཨ་ཟེར་དུས་ལགས་སོ་ཟེར། ཨ་ནི་འདི་ལ་ཡ་ཁྱོད་ཚོ་འདི་བྲི་དགོས་རེད་ད། ལགས་སོ། དཔེ་ལྟ་བཅུག་གི་རེད་ད། དཔེ་ལྟ་བཅུག་དུས་བཅུག་ད་བདུན་ཕྲག་གཅིག་ལ་ཁྱོད་ཚོ་ཡིག་གཟུགས་དང་ཀློག་ཡག་དེ་ཡག་པོ་ཅིག་སྦྱང་ཡོད་རོགས་བྱེད། ཨོ། ཧ་གོ་སོང་ངས། ཧ་གོ། ཧ་གོ་སོང་། ཨོ་དེ་བྱས་ཨ་ནི་ངས་ཁྱོད་ཚོ་དེ་བཏང་བཞག་ཡོད། ཁྱོད་ཚོ་སར་ཡར་བཏང་བཞག་ཡོད། ཁྱོད་ཚོ་ཧ་གོ་སོང་ངས། ཧ་གོ་སོང་། ཨ་ཡ། ཨོ་དེ་བྱས། ཡ་ཡ། ད་དེ་ནས་ང་ཚོ་སློབ་ཚན་གསར་པ། ད་དེ་རིང་གི་སློབ་ཚན་གསར་པ་འདི་ག་འདྲས་རེད་ཟེར་སོང་ན། སྐྱབས་འགྲོ་རེད། སྐྱབས་འགྲོ་ཟེར། ད་ང་ཚོ་སྐྱབས་འགྲོ་ཟེར་དེ་གལ་ཆེན་པོ་རེད་ད། ཨ་ནི་ང་ཚོ་ནང་པ་ཡིན་པས་ཟེར་ཡ་དེ་ད་དྲི་བ་བཏང་ཡ་དེ་རེད། ཁྱོད་ནང་པ་ཡིན་པས་ཟེར་ན། ཡིན་ཟེར་སོང་ན། ང་ཚོ་སོ་སོ་ལ་ཡ་སྐྱབས་འགྲོ་ཡོད་དགོས། སྐྱབས་འགྲོ། ང་ལ་སྐྱབས་འགྲོ་ཡོད་རེད་ཟེར་དགོས། སྐྱབས་འགྲོ་ཡོད་དགོས་རེད། སྐྱབས་འགྲོ། ཁྱོད་རང་གི་སྐྱབས་འགྲོ་ཟེར་ཡ་དེ་ཧ་གོ་དགོས་རེད། ང་ནང་པ་ཡིན་ཟེར་སོང་ན། ཨོ་ཁོ་ནང་པ་རེད་ཤག་ག་རེ་བྱས་ན། ཨོ་ཁོ་ལ་སྐྱབས་འགྲོ་འདུག་ཟེར། དེ་མ་གཏོགས་ཀྱི་ཡང་ཁོ་ནང་པ་རེད་ཤག་ལྷ་ཁང་ཡག་པོ་འདུག་ཟེར། ཨོ་ཁོ་ནང་པ་རེད་ཤག་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་གཅིག་འདུག་ཟེར། དེ་ནང་པ་ཙིག་མ་རེད་ད། དེ་ནང་པ་ཙིག་མ་རེད། ཁོ་ནང་པ་རེད་ཤག་ཁོ་སྐྱབས་འགྲོ་འདུག་ཟེར། ཨོ་ད་སྐྱབས་འགྲོ་ཟེར་ཡ་དེ་ཧ་གོ་ལ། ད་ག་རེ་ཧ་གོ་དགོས་རེད། སྐྱབས་སུ་འགྲོ་ས། དེ་ག་རེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་པོ་ལ་སྐྱབས་འགྲོ་གསུམ་ཟེར་བ་རེད། ག་རེ་ཟེར་ག་རེ་ཟེར་རེད། སྐྱབས་གནས་གསུམ་ཟེར་བ་རེད། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར་ལབ་ཀྱི་ཡོད་བ། འོ་དེའི་སྐྱབས་གནས་གསུམ་པོ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། སྐྱབས་གནས་དཀོན་མཆོག་གསུམ་རེད། འོ་དེ་རེད། ད་དེ་ཡིན་དུས་ལ། ད་དེ་ཧ་གོ་དགོས་རེད་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་སྐྱབས་གནས་དཀོན་མཆོག་གསུམ་ཡིན་ཡ་བསམ་བསམ་ད་ཧ་གོ་དགོས་རེད། སོ་སོ། འོ་དེ་བྱས། གཞུག་ལ་ཡ་དྲི་བ་བཏང་དུས་ལ་ཡ། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད་ཟེར་དགོས་རེད། དེ་ཧ་གོ་དགོས་རེད། འོ་དེ་བྱས། ད་དེ་ནས་སྐྱབས་གནས་དཀོན་མཆོག་གསུམ་ཡོད་བ། སྐྱབས་གནས་དཀོན་མཆོག་གསུམ་ནང་ནས་དང་པོ་སངས་རྒྱས་དཀོན་མཆོག་ཟེར་གཅིག་འདུག་བ། ད་དེ་ག་འདྲས་ཅིག་ཡོད་རེད། ཨ་ནི་སངས་རྒྱས་དཀོན་མཆོག་པོ་ག་འདྲས་ཅིག་ཡོད་རེད། ད་དྲི་བ་བཏང་གི་རེད་ཨ། མི་གཞན་དག་གིས། ཁྱོད་ནང་པ་སངས་རྒྱས་རེད་འདུག་བ། སངས་རྒྱས་དཀོན་མཆོག་པོ་ག་འདྲས་ཅིག་ཡོད་རེད། ཆོས་དཀོན་མཆོག་པོ་ག་འདྲས་ཅིག་ཡོད་རེད། དགེ་འདུན་དཀོན་མཆོག་པོ་ག་འདྲས་ཅིག་ཡོད་རེད་ཟེར་ཁྱོད་རང་དྲི་བ་བཏང་ན། ཨ་ནི་སངས་རྒྱས་དཀོན་མཆོག་ཟེར་དེ། ད་ང་ཚོ་ལམ་སང་དེ་ཧ་གོ་གི་མ་རེད། དེ་ནི་ཡིན་ན་ཡང་དེ་སྦྱངས་དེ་ནི་གཞུག་མ་ཧ་གོ་གི་རེད་བ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་བ་རེད་ཟེར་ན། དགེ་སྡིག་གི་བླང་དོར་དེ་འདུག་བ། དགེ་སྡིག་གི་བླང་དོར་སྟོན་པ་པོ་སངས་རྒྱས་དང་། དགེ་སྡིག་གི་བླང་དོར་ཟེར་དུས་ལ་ག་རེ་ལབ་པ་རེད་ཟེར་ན། ཁྱོད་རང་འདི་བྱས་ན་དགེ་བ་ཡོད་རེད། འདི་མ་བྱས་ན་སྡིག་པ་ཡོད་རེད། འདི་བྱས་སོང་ན་ཁྱོད་རང་སྡིག་པ་ཡོད་ད་ཟེར། ལམ་ཁ་གཏོང་མཁན་གྱི་སངས་རྒྱས་གཅིག་ལ་སངས་རྒྱས་དཀོན་མཆོག་ཟེར་བ་རེད། རེད་བ། ལམ་ཁ་གཏོང་མཁན། འདི་འདྲས་བྱས་ན་ཁྱོད་རང་དགེ་བ་ཡོད་རེད། འདི་འདྲས་བྱས་ན་སྡིག་པ་ཡོད་རེད་ཟེར་ལམ་ཁ་གཏོང་མཁན། ཨ་ནི་སློབ་སྦྱོང་སྤྲད་མཁན། འོ་དེ་འདྲའི་སངས་རྒྱས་གཅིག་ལ་སངས་རྒྱས་དཀོན་མཆོག་ཟེར་བ་རེད། དཔེར་ན་ང་ཚོ་འདྲ་གཅིག་ན་སངས་རྒྱས་དཀོན་མཆོག་འདྲ་གཅིག་ན་རྒྱལ་བ་རིན་པོ་ཆེ་ལྟ་བུ། ཁོ་རང་སངས་རྒྱས་རེད། རྒྱལ་བ་རིན་པོ་ཆེ་སངས་རྒྱས་རེད། སངས་རྒྱས་ཡིན་པས་མ་ཚད་པས་ང་ཚོ་ལ་ག་རེ་གནང་དགོས་རེད་ཟེར་ན། འོ་འདི་འདྲས་བྱས་ན་ཁྱོད་རང་སྡིག་པ་ཡོད་རེད། འདི་འདྲས་བྱས་ན་དགེ་བ་ཡོད་རེད་ཟེར་སློབ་གསོ་སྤྲད་མཁན་དེ་ལ་སངས་རྒྱས་དཀོན་མཆོག་ཟེར་བ་རེད། ད་ང་ཚོ་སངས་རྒྱས་དཀོན་མཆོག་ག་རེ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ནི་ཡིན་ག་རེ་བ། ཨ་ནི་གུ་རུ་རིན་པོ་ཆེ་བྱས། ད་སངས་རྒྱས་དཀོན་མཆོག་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་སངས་རྒྱས་དཀོན་མཆོག་བྱས། ད་དེའི་ནང་གི་ལ་དགེ་བ་དང་སྡིག་པ་ཟེར་དུས་ག་འདྲས་ཅིག་ལ་དགེ་བ་ཟེར་བ་རེད། སྡིག་པ་ཟེར་བ་རེད། དེ་ཧ་གོ་དགོས་རེད་ད། ཡང་ཁ་ཤས་ཀྱིས་ཧ་མ་གོ་བ་བྱས་ནས་དགེ་བ་ཟེར་དུས་ཧ་མ་གོ་ཅིག་སྡིག་པ་བྱས་ན་ཧ་མ་གོ་ཟེར་ན་ཡང་ཡག་པོ་ཡོད་མ་རེད། དགེ་བ་ཟེར་དུས་ག་འདྲས་ཅིག་ལ་དགེ་བ་ཟེར་བ་རེད་ཟེར་ན། ཕ་མ་ལ་ཡང་ཕན་ཐོགས་བྱེད་མཁན། སོ་སོ་གྲོགས་པོ་གྲོགས་མོ་ལ་ཡང་ཕན་ཐོགས་བྱེད་མཁན། ཡ། ཨ་ནི་མི་རིགས་ལ་ཡང་བསམ་པ་ཡག་པོའི་སྒོ་ནས། བསམ་པ་སྡུག་ཅག་བྱས་ནས་ཡང་ཡག་པོ་སྒྲུབ་མཁན་གཅིག་ཡོད་ད། དམིགས་ཡུལ་སྡུག་ཅག་བྱས་ནས་ཡང་ཕན་ཐོགས་སྒྲུབ་མཁན་གཅིག་ཡོད་ད། དེ་མ་རེད། བསམ་བློ་ཡག་པོ་བཏང་ནས། ཕ་མ་བྱེད། ཨ་ནི་མི་གཞན་དག་བྱེད། ཨ་ནི་གཅིག་སེམས་ཅན་ཚང་མ་ལ་ཡ། འབུ། ཞི་མི། ཁྱི། ད་སེམས་ཅན་ཡོད་ཚད་ཚང་མ་ལ་ཡ། སྙིང་རྗེའི་སྒོ་ནས་ཨ་ནི་ཕན་ཐོགས་བྱེད་མཁན་དེ་ལ་ག་རེ་རེད། དགེ་བ་རེད། དེ་བྱས་ན་དགེ་བ་རེད། ད་དེ་དགེ་བ་རེད། ལྷག་པར་དུ་དགེ་བ་ཆེ་ཤོས་དེ་ཡ། དགེ་བ་ལ་ཆེ་ཆུང་ཡོད་རེད། དགེ་བ་ལ་དཔེ་ཆེ་ཆུང་ཡོད་རེད། དགེ་བ་ཆེ་ཤོས་དེ་ག་རེ་རེད་དེ་རེད་ཟེར་ན། དཔེར་ན་ང་ཚོ་འདྲ་ཅིག་ན། རྒྱལ་བ་རིན་པོ་ཆེ་ལ་སོགས་པ། སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་ལ་ཡ་སྐྱབས་སུ་འགྲོ་བའི་སྒོ་ནས་ཨ་ནི་མཆོད་པ་ཕུལ་ཡ་དང་། ཅིག་ག་རེ་ཟེར་དགོས་རེད། འོ་དེ་ཚོ་ལ་ཡ་ཅིག་མཆོད་པ་ཕུལ་ཡ་དང་དེ་འདྲས་བྱས་སོང་ན་ཡང་དགེ་བ་སྟོབས་ཆེན་པོ་གཅིག་རེད། གཉིས་པ་འདི་ག་རེ་རེད་ཟེར་སོང་ན། ཕ་མ། ཕ་མ་ལ་ཡག་པོ་བྱེད། ཚིག་འཇམ་པོ་བཤད། ཨ་ནི་ཕ་མ་ལ་ཡ་བསམ་བློ་ཡག་པོ་བཏང་ནས་ཕ་མ་ལ་ཡ་རོགས་པ་བྱེད། ཕ་མ་ལ་ཡ་བྱམས་པོ་བྱས་སོང་ན་ཡང་དགེ་བ་སྟོབས་ཆེན་པོ་ཅིག་རེད་དེ་བར་ད་དེ། དགེ་བ་དེ་དགེ་བ་གཞན་དག་དང་མ་འདྲ་བ་ཆགས་འདུག་ཨ་ཡ་ད་ཕ་མས་གཅིག་བཤད་དུས་ལ་ཕ་མ་ལ་དཔེ་སྡུག་རུས་ངན་ཚིག་བཤད་ནས་གཅིག་བཤད་དུས་ལ་ཕ། ཚིག་གཅིག་བཤད་དུས་ཕ་གཉིས་གསུམ་དེ་འདྲས་བཤད། ཁྱོད་རང་ཇུས་གཏོགས་དགོས་མ་རེད་ཟེར་ཡང་འདྲ་དེ་འདྲས་བཤད་ནས། འོ་ད་སྡིག་པ་ཆེན་པོ་ཆེན་པོ་རེད་དེ། ད་དེ་ག་རེ་བྱས་ནས་ཆགས་དགོས་རེད། རྒྱུ་མཚན་ཤེས་དགོས་རེད་བ། རེད་བ། དཔེར་ན་ཞི་མི་གཅིག་ལ་ཡ་རྡུང་རྒྱག་གཅིག་གཞུས། ཕ་མ་གཅིག་ལ་ཡ་ཁྱོད་རང་མིག་སྡུག་ཅག་གཅིག་དེ་སྐད་ཆ་སྡུག་ཅག་གཅིག་བཤད་པ་གཉིས་ལ་ཡ། ག་རེ་སྡིག་པ་ཆེ་གི་རེད། བྱས་སོང་ན་ཕ་མ་ལ་སྡིག་པ་ཆེ་ཡོད་རེད། ཞི་མི་ལ་ཡ་རྡུང་རྒྱག་གཞུས། ཞི་མི་དེ་ན་ཡོད་རེད། སྡིག་པ་ཡོད་རེད། སྡིག་པ་དཔེ་མེད་ལ་ཡོད་རེད། ཞི་མི་ལ་ཡ་རྡུང་རྒྱག་གཞུས་ནས་སྡིག་པ་ག་འདྲས་སེ་བྱུང་རེད་ཟེར་ན། ཞི་མི་སེམས་སྐྱོ་རེད། གཟུགས་པོ་ལ་ན་ཚ་བཏང་དུས་ལ་ཨ་ནི་སྡིག་པ་ཡོང་གི་རེད། ད་ཡིན་ན་ཡང་ཕ་མ་ལ་དེ་འདྲས་ཞི་མི་རྡུང་རྒྱག་གཞུས་པ་དང་ཕ་མ་སྐད་ཆ་ཚིག་ངན་པ་བཤད་པ་དེ་མིག་སྡུག་ཅག་བལྟས་པ་དེ་གཉིས་ག་རེ་འདུག་གི་རེད་ཟེར་ན། ཕ་མ་ལ་སྡིག་པ་ཆེ་ཡོད་རེད། ག་རེ་བྱས་ནས་ཆེ་ཡོད་རེད། ཕ་མས་ཁྱོད་རང་བསམ་བློ་བཏང་སྟངས་འདི་དཔེ་དེ་ཁྱོད་ནི་དངོས་གནས་ཡང་དག་པ་རེད། ཁྱོད་རང་ལ། དཔེ་དེ་བྱམས་པོ་སེམས་ནང་ལ་ཡ་ད་ཁྱོད་ཡོད་ཚད་དེ་ཁྱོད་རང་རེད། དེ་འདྲའི་བསམ་བློ་ཅིག་འཁྱེར་སྡོད་མཁན་ཅིག་ལ་ཡ་ཁྱོད་རང་སྡུག་ཅག་ཅིག་ན་ཁོ་སེམས་ག་ཚོད་སྐྱོ་གི་རེད། དེའི་ཚད་ཀྱི་མ་རེད། ཕ་མས་ཀྱི་ས་གི་ཆུང་ཆུང་སྐབས་ལ་ཡ་ངའི་སྤུ་གུ་ཟེར་ནས་དཔེ་དེ་ཁྱོད་ནི་ཅིག་བྱམས་པོ་བྱས་བཞག་དུས། རེད་བ། སྣབས་སྡུག་དེ་ཚོ་སེ་འཇོམས་འགྲོ་ད་དངོས་གནས་རེད། ད་ཁྱེད་ཚོ་མཐོང་དགོས་ཀྱི་རེད། སྤུ་གུའི་སྣབས་སྡུག་དེ་འཇོམས་འགྲོ་རེད། ཨ་མས་ཀྱི་སེ་འཇོམས་འགྲོ་རེད། ཞིམ་མདོག་ཁ་པོ་ཞིག་འཇོམས་འགྲོ་རེད། དེ་འདྲའི་སེམས་ཀྱི་སྟོབས་ཤུགས་ཡོད་མཁན་ཅིག་ལ་ཡ་ད་ཁྱོད་རང་གིས་སྡུག་ཅག་བྱས་ར། ཨ་ནི་དཔེ་མི་ལ་རེད་ད། དེ་ནི་ཁྱོད་རང་ངོ་ཚ་ཡ་མེད་ཀྱོག་ཟེར་དེ་རེད། རེད་ད། ཕ་མས་ཀྱི་དངོས་གནས་དྲང་གནས་ཁྱོད་རང་རྐང་པ་འདག་ཟེར་ན་འདག་འགྲོ་རེད། དཀོན་མཆོག་འདག་འགྲོ་རེད། ཕ་མས་བཙོག་པ་ཁྱོན་བརྩིགས་མ་རེད་ཁྱོད་རང་ལ། མི་གཞན་དག་གི་རྐང་པ་ཅིག་འདག་ཟེར་ཕའི་ཚོགས་པོ་ལ་ཟེར་ར། སྣབས་སྡུག་ཅིག་ནི་ནས་མ་མཐོང་ན་ཕ་རྒྱུག་རྒྱུག་རྒྱུག་ཕྱི་ལོགས་རྒྱུག་ཕྱི་ལོགས་རྒྱུག་ཕྱི་ལོགས་ཟེར་ར། ཕ་མས་དེ་འདྲའི་ལབ་མ་རེད་ད། སྤུ་གུ་ཆུང་ཆུང་འདི་རེད། སྣབས་སྡུག་ལུག་འདི་སེ་འདག་འགྲོ་གི་རེད། མངར་མོ་ག་འདྲས་ཅིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཡིན་ནའི་ད་དེ་འདྲས་ཀྱི་སེམས་ནང་གི་བརྩེ་བ་ཡོད་མཁན། སོ་སོ་ལ་ཡག་པོ་བྱེད་མཁན། དེ་ཚིག་མ་རེད། དུག་ལོག་ངའི་བུ་ལ་ཡ། ངའི་བུ་མོ་ལ་དུག་ལོག་ཡག་པོ་དགོས་ཡོད་ཟེར་གི་རེད་བ། དངོས་གནས་རེད། ད་ཁྲོམ་ནང་འགྲོ་ན། སྤུ་གུ་ཆུང་ཆུང་འདྲ་ཡིན་ན་ངའི་སྤུ་གུ་རྩེད་མོ་རྩེ་ཡ་དགོས་ཡོད་ཟེར་གི་རེད། ཕ་མ་ལ་པེ་ཤ་ཏོག་ཙམ་དཀའ་ལས་འཕྲད་དེ་ཡོད་ན། དཀའ་ལས་ཞེ་པོ་རྒྱག་གི་ཡོད་ན། སྤུ་གུ་ལ་ང་སྤུ་གུ་དེར་རྩེད་མོ་རྩེ་ཡ་ཅིག་དགོས་ཡོད་ཟེར། སྤུ་གུ་དོན་དག་ལ་པེ་ཤ་བཏང་ཡ་ལ་ཕངས་སེམས་བྱེད་ཀྱི་མ་རེད། ཨ་མ་མོ་རང་ལ་ཡ་ལྷམ་གོག་ཅིག་ཉོ་དགོས་ན་ཨ་ནི་ལྟ་གི་རེད། ཕར་ལྟ་ཚུར་ལྟ། ཨོ་འདི་གོང་ཆེན་པོ་རེད་ཤག་ག་རེ་བྱེད་དགོས་ཡིན་ན། ཉོ་དགོས་ཡིན་ན་ཉོ་དགོས་མེད་ན་བསམ་བློ་བཏང་གི་རེད། ད་སྤུ་གུའི་ཆེད་དུ་ལ་ཡ་སྤུ་གུས་ག་རེ་ཉོ་ཟེར་ན་ཕལ་ཆེར་ཉོ་གི་རེད། ད་དེ་འདྲས་ཀྱི་སེམས་ཤུགས་ཡོད་མཁན། བརྩེ་བ་ཡོད་མཁན་ཅིག་ལ་ཨ་ནི་ཁྱོད་ཀྱིས་འདྲ་མི་འདྲ་ཞིག་ཡིན་ན་ཨ་ནི་སྡིག་པ་ཡོད་དེ་ཡོད། ད་དེ་ལ་རེད་བ། དེ་ཚེ་བ་མར་ཆུང་ཆུང་སྐབས་ལ་ཡ། ཁ་ལག་ག་རེ་དགོས་ཡོད་ཟེར་སྤྲད་དགོས་རེད་བ། ཨ་མ་ང་ཅིག་ཁྱེར་ཤོག་ཟེར་ན་སྤྲད་ཀྱི་རེད། ཨ་མ་ཁྱོད་རང་ཁའི་ནང་ག་རེ་ཡོད་དེ་ང་སྤྲད་དེ་ཟེར་སྤྲད་ཀྱི་རེད། ད་མི་གཞན་དག་ཅིག་ལ་ཡ་ཅིག་གི་ཁྱོད་ཁའི་ནང་ག་རེ་ཡོད། ཁ་ནང་ལོགས་ལ་ཟ་བསྡད་རྒྱུ་ཅིག་དེ་ང་སྤྲད་རོགས་ལབ་སྨྱོན་པ་རེད་ལབ་ཀྱི་རེད་བ། ཕ་མས་དེ་བསམ་གི་མ་རེད། ངའི་སྤུ་གུ་བསམ་གི་རེད། ཕ་མས་གི་ག་རེ་བསམ་དགོས་རེད། ངའི་སྤུ་གུ་ལ་ཡག་ལས་མེད་བསམ་དགོས་རེད། ཕ་མའི་སེམས་ལ་དེ་ཡོད་རེད། ང་རང་གི་སྤུ་གུ་ཟེར་དུས་ཞེ་པོ་ཅིག་བརྩི་དགོས་རེད། ཁྱོད་ནོར་བུ་རེད། ནོར་བུ། ཨ་མས་ལབ་གི་འདུག་ངའི་སྤུ་གུ་ནོར་བུ་ཟེར་གི་འདུག་དངོས་གནས་ནོར་བུ་རེད་ད། ནོར་བུ་རྡོག་རྡོག་རེད། དེ་ལ་ཡ་འདྲ་མི་འདྲ་བྱས་སོང་ན་དེ་ནི། ད་དངོས་གནས་ཚར་རེད། དེ་ནི་ད་ལམ་ཁ་ཐུག་ཁོ་རང་དམྱལ་ལ་འགྲོ་ཡ་རེད་ད། བཀའ་དྲིན་ཆེན་པོ་ཞེ་པོ་རེད། དཀོན་མཆོག་རེད་ད། ད། དཔེར་ན། བྱིའུ་ཅིག་བྱིའུ་ཆུང་ཆུང་ཅིག་ལ། བྱིའུ་དེ་ཚོ་ནམ་རྒྱུན་ལ་ཁྱི་ལ་ཞེད་དགོས་རེད། ཞི་མི་ལ་ཞེད་དགོས་རེད། འཕུར་འགྲོ་གི་རེད། ད་ཁོ་རང་གི་སྤུ་གུ་ཞོག་ཞོག་ས་གཅིག་ལ་ཡ་ཞི་མི་གཅིག་སླེབས་ན། བྱིའུ་དེ་ལ་ཞེ་དྲག་བྱས་ཡོད་མ་རེད། དེ་ཐིག་ཐིག་དེ་ལ་བྲོས་གི་མ་རེད། ཐིག་ཐིག་སྐོར་ར་རྒྱག་བསྡད་གི་རེད། ད་ག་འདྲས་རེད། ཨ་མའི་གི་བརྩེ་བ་ཟེར་འདི། བསྡད་གི་རེད། ད་ཐིག་ཐིག་དེ་བསྡད་གི་རེད། སྐོར་ར་རྒྱག་ནས། ཕར་སྐོར་ར་རྒྱག་གི་རེད། ཚུར་སྐོར་ར་རྒྱག་གི་རེད། བསྡད་གི་རེད། ནམ་རྒྱུན་ནི་ཤར་བྲོས་འགྲོ་གི་ར། ད་དེའི་ཉིན་ཀ་སྤུ་གུ་དེའི་འཁྲིས་ལ་ཡ་ཞི་མི་སླེབས་ཡོད་ན་འདྲ། ག་རེ་སླེབས་ཡོད་ན་ད་དེའི་འཁྲིས་ལ་ཙིར་ཙིར་སི་དེ་ཞིག་འཕུར་ཚུགས་བསྡད་གི་རེད། དེ་འདྲས་ཀྱི་བརྩེ་བ་ཡོད་རེད། དེ་མ་གཏོགས་ཀྱི་བྱིའུ་འཕུར་ནས་ཞི་མི་ནི་ལག་ཁེག་མ་རེད། ཡིན་ནའི་སེམས་ལ་དེ་འདྲས་ཡོད་རེད། དངོས་གནས་ཡོད་རེད་ད། འོ་དེ་འདྲས་ཀྱི་སེམས་བརྩེ་བ་ཡོད། འོ་དེ་འདི་ཚོ་ལ་ཡ་སོ་སོ་ཡག་པོ་བྱས་སོང་ན་དངོས་གནས་དྲང་གནས་ད་དགེ་བ་ཡོད་རེད། དགེ་བ་དཔག་ཏུ་མེད་པ་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རིན་པོ་ཆེ་གི་བཞུགས་ས་དེ་ཚོ་ལ་ཡ་གཙང་མ་བཟོ། ཕྱག་མཆོད་འབུལ་བྱས། དེ་ཚོ་ཡང་དགེ་བ་ཡོད་རེད། དེ་ནས་དགེ་བ་སྟོབས་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དཔེ་ཆ་དེ་ཚོ་ལ་ཡག་པོ་ལྟ། དེ་ཚོ་ག་འདྲའི་རེད་འདུག་སློབ་སྦྱོང་བྱས། བྱས་ན་དགེ་བ་ཆེན་པོ་རེད་ད་རེད། ད་དེ་ག་ཟེར་ཤེས་དགོས་མ་རེད། ད་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་བརྩམས་བཞག་རྒྱུ་དཔེ་ཆ་ཅིག་ལྟ་དང་ཁྱོད་རང་དགེ་བ་ཡོད་རེད་ཟེར། དེ་ག་ཟེར་ཅིག་ཞེད་སྣང་བསྐུལ་བ་དེ་འདྲས་མ་རེད། དེ་ལྟ་བའི་ཆེད་དུ་མ་རེད། སློབ་སྦྱོང་ཡག་པོ་དེ་ཅིག་ཡག་པོ་བྱས་ནས། དངོས་གནས་ག་རེ་ཟེར་བ་རེད་ཟེར་ན། དེ་ལ་བལྟས་ནས་ཨ་ནི་མང་པོ་ཅིག་ཤེས་དགོས་རེད། རྒྱུ་མཚན་མང་པོ་ཅིག་ཤེས་དགོས་རེད། འོ་དེ་ཡིན་དུས་ལ་དགེ་བ་ཆེན་པོ་ཟེར་དེ་ཡིན་དགོས་རེད། དེ་ནས་ག་རེ་ཕྱིན་དགོས་རེད། ད་དཔེ་ཆ་དེ་ཚོ་ཤེས་སོང་ན་ཨ་ནི་མི་ལ་ཡ་ཅིག་གཞན་དག་ལ་རོགས་པ་བྱེད་ཤེས་དགོས་རེད། སེམས་གཏིང་ནས། སེམས་གཏིང་ནས་ཨ་ནི་ཅིག་སེམས་ཅན་ཆུང་ཆུང་ཅིག་ལ་ཡ་བྱམས་པོ་བྱས་ན་བྱམས་པོ་བྱེད་ཤེས་ཀྱི་རེད། ད་ནམ་རྒྱུན་ནི་ང་ཚོ་སྙིང་རྗེ་ཟེར་ཅིག་ཁ་གི་སྙིང་རྗེ་ཟེར་མ་གཏོགས་ཀྱི་སེམས་གཏིང་ནས་ཡ་ཅིག་དངོས་གནས་ད་དཔེ་རྩ་སོང་འདི་སྙིང་རྗེ་རང་རེད་ཡ་བསམ་བསམ་བློ་ཞེ་དྲག་སྐྱེ་གི་ཡོད་མ་རེད། ད་ནང་ཆོས་དེ་ཚོ་ཡག་པོ་སྦྱངས་སོང་ན་ཨོ་སེམས་གཏིང་ནས་ཨ་མ་བསམ་བསམ་ཅིག་ད་དེ་འགྲིག་མ་སོང་། ད་དེ་ངས་རོགས་པ་ཅིག་བྱེད་དགོས་འདུག་ང་ཤི་སོང་ན་ཁྱད་པར་མི་འདུག་བསམ་བསམ་གྱི་དེ་བློ་སླེབས་དགོས་རེད། འོ་དེ་འདྲས་རེད། ཨ་ནི་མི་གཞན་དག་ལ་ཅིག་ག་རེ་ཟེར་དགོས་རེད། སྡུག་ཅག་ལབ་ཡ་དེ་ཚོ་ཨ་ནི་ཁ་ཉུང་དུ་འགྲོ་གི་རེད། འོ་མི་གཞན་དག་ལ་སྡུག་ཅག་ལབ་ཡ་མེད་ཨ་བསམ། དེ་ཡིན་ན་སྡིག་པ་ཡོད་ཨ་བསམ། ག་རེ་བྱས་ནས་སྡིག་པ་ཆགས་ཡོད་རེད། ཁོ་མི་གཞན་དག་ཁོ་ནི་སེམས་སྐྱོ་གི་རེད་བ། དེ་སྡིག་པ་གཅིག་ཆགས་རེད། གཉིས་ནི་ག་རེ་རེད་ཟེར་ན། མི་གཞན་དག་ཉན་སྡོད་མཁན་དེ་ཚོ་ཡིན་སེམས་མ་སྐྱིད་པ་ཆགས་ཀྱི་རེད་བ། དཔེར་ན་འདིའི་ནང་ལོགས་ལ་ངས་ཅིག་བཤད་དུས་ན་དཔེ། དཔེར་ན་བསྟན་འཛིན་ལྷུན་གྲུབ་དཔེ་ཡག་པོ་ཡོད་མ་ཁྱོད་ནི་ཅིག་སྡུག་ཅག་རེད་ཅིག་བཤད་དུས་ན་མི་གཞན་དག་དེ་ཚོ་གིས་ཨ་ནི་མི་འདིའི་ཁ་ཁྱོན་བསྡད་ཡག་མི་འདུག་བསམ་བསམ་སེམས་ནང་མ་སྐྱིད་པ་ཆགས་ཀྱི་རེད་བ། འོ་དེ་ཚོ་སྡིག་པ་རེད་འདུག་རེད། འོ་དེ་ཡིན་དུས་ལ་ཡ་བསམ་བློ་བཏང་སྟངས་འགྲོ་སྟངས་བྱེད་སྟངས་ཆ་ཚང་དཔེ་ཆའི་ནང་ལ་ཡོད་རེད་བ། འོ་དེ་ཡོད་རེད། ད་ང་ཚོ་གི་ནང་ཆོས་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་ཚང་མ་འཆམ་པོ་བཟོ་ཡ། སེམས་ཐག་ཉེ་བོ་ཡོང་ཡ། སྤྱོད་ལམ་ཡག་པོ་ཡོང་ཡ། སེམས་གཏིང་ནས་བསམ་བློ་བཏང་ཤེས་ཡ་དེ་ང་ཚོ་ནང་ཆོས་ད་ནང་ཆོས་མ་གཏོགས་པའི་ད་དཔེ་དེ་ཁྱོན་ནས་དཔེ་ཆ་གཞན་དག་དེ་ཕལ་ཆེར་ཡོད་མ་རེད། དཔེར་ན་ཡེ་ཤུ་གི་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་ན། སྙིང་རྗེ་བྱེད་དགོས་རེད་ཟེར་ཡོད་རེད། སྙིང་རྗེ་བྱེད་དགོས་རེད། མི་ལ་བྱམས་པོ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད་ཟེར་ཡོད་རེད། ཡིན་ན་ཡང་སྙིང་རྗེ་བྱེད་དགོས་ག་འདྲས་སེ་བྱེད་དགོས་རེད་ཟེར་ན་ཡོད་མ་རེད་དེ། སྙིང་རྗེ་བོ་ག་འདྲས་བྱེད་དགོས་རེད་ཟེར་དྲི་བ་ཅིག་བཏང་ན། ཁོང་ཚོ་ལ་རྒྱུ་མཚན་ཡང་དག་པ་བཤད་མི་འདུག་ངས་ཁོང་ཚོ་གི་ཡེ་ཤུ་གི་དཔེ་ཆ་ལྟ་མྱོང་། ད་སྤྱིར་བཏང་ངས་ཆོས་ལུགས་གཞན་དག་ལ་ཡང་སྡུག་ཅག་རེད་ལབ་གི་མེད་ད། ཡིན་ན་དཔེ་ཆའི་ནང་མཐོང་ཚུལ་དེ་ཚོ་ཤེས་དགོས་རེད་བ། ཁ་ཆེའི་ཆོས་ལུགས་དེ་ཚོ་ནང་ལ་ཡང་སྙིང་རྗེ་ཟེར་ཡོད་རེད། ཡིན་ན་ཡང་སྙིང་རྗེ་བོ་ག་འདྲས་བྱེད་དགོས་རེད། སྙིང་རྗེ་སྦྱང་སྟངས་པོ་ག་འདྲས་སྦྱང་དགོས་རེད་ཟེར་ན། ད་དེ་རྒྱ་ཆེན་པོ་ཡོད་མ་རེད། ཡོད་མ་རེད་ད་དེ། ད་ང་ཚོ་ནང་ཆོས་ནང་ལ་ཡོད་རེད། སྙིང་རྗེ་ཁྱོད་རང་སྙིང་རྗེ་གཅིག་སྦྱང་གི་ཡིན་ན། ལོ་20 30་སྦྱང་ན་སྦྱང་ཡ་ཡོད་རེད། སྙིང་རྗེ་གཅིག་པུ་སྦྱང་ན་ཁྱོད་རང་ལོ་20 30་ཚད་ཀྱི་མ་རེད། མི་ཚེ་དེ་སྦྱང་ན་སྦྱང་ཡ་ཡོད་རེད། ཁྱོད་རང་བློ། སྙིང་རྗེ་རྐྱང་རྐྱང་སྦྱང་ན། བསམ་བློ་བཏང་སྟངས་སྙིང་རྗེ་གི་བསམ་བློ་བཏང་སྟངས་རྐྱང་རྐྱང་སྦྱང་ན་དེ་འདྲའི་སྦྱང་ཡ་ཡོད་རེད། འོ་དེ་འདྲས་ཡོད་རེད། ད་དེ་ཡིན་དུས་ལ་ཡ་ད་ངས་ད་ལྟ་ག་རེ་ཟེར་དགོས་རེད་ཟེར་སོང་ན། ཨ་ནི་དུས་རྒྱུན་དུ་ལ་ཡ་དགེ་བ་ཟེར་ཡ་དེ་དང་སྡིག་པ་ཟེར་ཡ་དེ་ཧ་གོ་དགོས་རེད། དགེ་བ་ཟེར་ཡ་དེ་ཕ་མ་ལ་ཡག་པོ་བྱེད་ཡ་དང་སྤྱི་ཚོགས་ཐོག་ལ་ཡག་པོ་བྱེད་ཡ་དང་ཡ་རབས་ཚུལ་མཐུན། ཨ་ནི་སེམས་པ་དཀར་པོ་སྒོ་ནས་མི་ཚུལ་ལ་ཡ་ཡག་པོ་བྱེད་ཡ་དེ་ཚོ་ཚང་མ་དགེ་བ་རེད། སྡིག་པ་ཟེར་དུས་ག་འདྲས་བྱེད་དགོས་རེད་ཟེར་ན། ཕ་མ་གཙོས་པའི་ཨ་ནི་མི་གཞན་དག་ལ་སྡུག་པོ་བྱེད་ཡ། ཨ་ནི་འབུ་བསད་ཡ། སེམས་ཅན་གཞན་དག་སྲོག་བཅད་ཡ། རེད་བ། ད་དེ་སྡིག་པ་རེད་བ། དེ་ཚོ་སྡིག་པ་རེད། འོ་དེ་རེད། དགེ་བ་དང་སྡིག་པ་གཉིས་ཟེར་དེ་རེད། དེ་ཧ་གོ་དགོས་རེད། ད་སྡིག་པ་བྱེད་ས་སྡུག་ཤོས་དེ་ག་རེ་རེད། དགེ་བ་བྱེད་ས་ཡག་ཤོས་དེ་ག་རེ་རེད། འོ་དེ་ཚོ་ཧ་གོ་རེད། དགེ་བ་བྱེད་ས་ཡག་ཤོས་དེ་ནི་ཨ་ནི་སངས་རྒྱས་ཀྱི་གསུང་རབ་དཔེ་ཆ་ཀློག་པ་དང་། ཨ་ནི་སྐུ་འདྲ་ལ་སོགས་པ་ཕྱག་མཆོད་འབུལ་བྱེད་པ། སངས་རྒྱས་ཀྱི་སྐུ་མདུན་དུ། ལྷག་པར་དུ་ཕ་མ་ལ་ཡང་ཡག་པོ་བྱེད་ཡ། དེ་ཚོ་དགེ་བ་སྟོབས་ཆེན་པོ་བྱེད་ས་དེ་རེད། ད་ཁྱི་དང་ཞི་མི་དེ་ཚོ་ཡང་ཁ་ལག་སྤྲད་ཡ་ད་དེ་ཚོ་ཚང་མ་དགེ་བ་རེད། འོ་དེ་རེད། ད་སྡིག་པ་ཆེ་ཤོས་དེ་སྒྲུབ་ས་ག་བ་རེད། ཨ་ནི་ཕ་མའི་ཁ་ལ་མི་ཉན། ད་བུ་ཁ་ཤས་ཕ་མ་རྫོགས་བྱེད་འདུག་བ། ད་དེ་ཚོ་དེ་དཔེ་མི་ལ་རེད། ད་ཚར་ཚར་རེད་དེ་ཚོ། ཕ་མ་རྫོགས་ཕ་མའི་སྒང་ལག་པ་གཅིག་འཆང་བ་ཙམ་གྱིས་ཚར་ཚར་ཁྱོད་རང་། དངོས་གནས་རེད། དེའི་ཉིན་ཀ་ལ་ཁྱོད་རང་དཔེ་དེ་ད། སྡིག་པ་སྟོབས་ཆེན་པོ་ཞུ་བསགས་ཚར་རེད། ཕ་མའི་སྒང་གཅིག་གཞུས་པ་ཙམ་གྱིས། ད་དེ་འདྲའི་དེ་ག་བ་ག་བ་ཁྱོད་ནི་བསམ་བློ་བཏང་རྒྱུ་ཡོད་མ་རེད་ད་ཕ་མ་ལ། འོ་དེ་ཚོ་དགེ་བ་བྱེད་ས་དེ་ཚོ་ཡག་པོ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་རྒྱལ་བ་རིན་པོ་ཆེའི་སྐུ་ལ་སོགས་པ་ལ་ཨ་ནི་ཕྱག་འཚལ་ཡ་དང་ཡོན་ཆབ་ཕུལ་ཡ་དང་འོ་དེ་ཚོ་དགེ་བ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྲང་པོ་དེ་ཚོ་ལ་ཡ་ཁ་ལག་སྤྲད་ཡ་དང་དེ་ཚོ་དཔེ་ཡག་པོ་རེད། འོ་དེ་རེད། འོ་དེ་འདྲས་རེད། ད་དགེ་བ་དང་སྡིག་པ། ད་དགེ་བ་ཟེར་དུས་ག་འདྲས་ཅིག་འདུག་སྡིག་པ་ཟེར་དུས་ག་འདྲས་ཅིག་འདུག་འོ་དེ་ཧ་གོ་དགོས་རེད། དེ་གཅིག་བྱས། ད་དགེ་བ་འདི་རེད། སྡིག་པ་འདི་རེད་གཏོང་མཁན་གྱི་སློབ་གཉེར་སློབ་སྦྱོང་བྱེད་མཁན་སློབ་སྦྱོང་སྤྲད་མཁན་གྱི་སངས་རྒྱས་དེ་ལ་སངས་རྒྱས་དཀོན་མཆོག་ལབ་པ་རེད། ད་དེས་བསྟན་པའི་ཟེར་དུས་སངས་རྒྱས་དཀོན་མཆོག་དེས་བསྟན་པའི་ཨ་ནི་དགེ་བ་ཉམས་སུ་ལེན་པ་དང་། དགེ་བ་ཉམས་སུ་ལེན་པ་ཟེར་དུས་སངས་རྒྱས་དཀོན་མཆོག་གིས་འོ་ད་ཁྱོད་རང་འདི་འདྲས་བྱས་ན་དགེ་བ་ཡོད་ད་ཟེར་དུས། འོ་དགེ་བ་དེ་ཡོད་ས་རེད་བསམ། སོ་སོ་གིས་ལག་ལེན་བསྟར་ནས་སློབ་སྦྱོང་ནང་བཞིན་བྱས་ནས་དགེ་བ་ག་འདྲས་ཞིག་སྒྲུབ་དགོས་འདུག་བསམ་བློ་བཏང་ནས་སོ་སོ་གིས་ཨ་ནི་གཟུགས་པོ་འགུལ་སྐྱོད་བཏང་། དུས་རྒྱུན་དུ་སྤྱོད་པ་ཡག་པོ་བྱེད་ཡ་དེ་སེམས་ལ་བཞག་ནས་བྱེད་ཡ་དེ་ལ་དགེ་བ་ཉམས་སུ་ལེན་པ་ཟེར་བ་རེད། ཉམས་སུ་ལེན་པ། ཉམས་སུ་ལེན་ཟེར་དུས་ག་འདྲས་ཟེར་བ་རེད་ཟེར་ན། དཔེར་ན་འདི་འདྲས་རོ་རེད། ཁྱོད་རང་ཞོགས་ཀས་ཡར་སྔ་པོ་སྔ་དྲོ་ལངས་ཨ་ཟེར་ལབ་སོང་ན། ལགས་སོ་ལབ་ནས། ད་ཁྱོད་རང་དཔེར་ན། ངས་བསྟན་འཛིན་འཛོམས་ཆུང་ལ་འདྲ་ཅིག་ལབ་ཡིན་ན། བསྟན་འཛིན་འཛོམས་ཆུང་ཁྱོད་རང་སང་ཉིན་ནས་བཟུང་ནས་ཆུ་ཚོད་5་པ་ནས་ལངས་ཨ། ཉན་མ་འདུག་ཨ་ཟེར་ལབ་སོང་ན། མོ་རང་གིས་ལགས་སོ། སང་ཉིན་ང་ཆུ་ཚོད་5་པ་ནས་ཡར་ལངས་གི་ཡིན། ལབ་ན་ལབ་པ་བྱས། ཨ་ནི་རྟག་པར་ཆུ་ཚོད་5་པ་ནས་ཡར་ལངས་ཕྱིན་ན་ཉམས་སུ་བླངས་པ་རེད། ངས་ག་རེ་ལབ་པ་དེ་ཉམས་སུ་བླངས་པ་རེད། ཉམས་སུ་བླངས་ཟེར་དེ་རེད། དེ་མ་ཡིན་པ་དཔེར་ན་ངས་བསྟན་འཛིན་ཤེས་རབ་ལ་ཡ། ཉི་མ་རེ་རེ་ལ་ཡ་ཁྱོད་རང་བོད་ཡིག་ཡིག་གཟུགས་ཤོག་ལྷེ་གཉིས་གཉིས་བྲིས་ཨ་ཟེར་ལབ་སོང་ན་ཁོ་ལ། ངས་ལབ་ན་ཁོ་གིས་ལགས་སོ་ལབ་ཚེ་ཉི་མ་རེ་རེ་ལ་ཡ་ཤོག་ལྷེ་གཉིས་རེ་གཉིས་རེ་བྲིས་ན། དེ་ཡང་ཉམས་སུ་བླངས་པ་རེད། ག་རེ་ཉམས་སུ་བླངས་པ་རེད་ཟེར་ན། ངས་དེ་འདྲས་བྱེད་དགོས་རེད་ད་ལབ་དུས་ལགས་སོ་ཟེར་ཁོ་གིས་དངོས་སུ་བྱེད་ཀྱི་ཡོད་རེད་བ། དེ་ལ་ཉམས་སུ་བླངས་པ་ཟེར་བ་རེད། ད་དེ་ ངས་ད་ལྟ་ལ་ག་རེ་ལ་དཔེ་བསྟན་པ་ཡིན་ཟེར་ན། དཔེར་ན་དགེ་བ་ཉམས་སུ་ལེན་པ་ཟེར་དེ་རེད། དགེ་བ་ཉམས་སུ་ལེན་པ་ཟེར་དུས་ལ་ག་རེ་ལབ་རེད་ཟེར་ན། སངས་རྒྱས་ཀྱི་ཕ་མ་དང་དེ་ཚོ་ལ་ཡག་པོ་བྱེད་དགོས་རེད་ཟེར་སོང་ན། དཔེ་ཆའི་ནང་ཡོད་རེད། དེ་ཚོ་ཡག་པོ་བྱེད་དགོས་རེད་ཟེར་ན་དེ་ཚོ་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད་དགོས་རེད་ཟེར་ན་སྤྱོད་པ་ཡག་པོ་བྱེད། དུས་རྒྱུན་དུ་ཡག་པོ་བྱེད་ཡ་དེ་ལ་ཉམས་སུ་ལེན་པ་ཟེར་བ་རེད། དགེ་བ་ཉམས་སུ་བླངས་པ། འོ་དེ་རེད། ད་སྡིག་པ་སྤོང་བ་ཟེར་གྱི་འདུག་ཨ། འོ་སྡིག་པ་སྤོང་བ་ཟེར་དུས་ག་འདྲས་སྤོང་དགོས་རེད་ཟེར་སོང་ན། འོ་ད་མི་ལ་རྡུང་རྒྱག་ཞུ་ཡ་ཡིན་ན་འདྲ། ཚིག་རྩུབ་པོ་ཡིན་ན་འདྲ། དེ་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད། དེ་ཚོ་སྡིག་པ་རེད། ག་རེ་བྱས་ནས་སྡིག་པ་རེད་ཟེར་ན། མི་ལ་གནོད་ཡག་གི་ཚིག་དང་། མིའི་སེམས་གནོད་ཡག་གི་བྱ་སྤྱོད་རྐྱང་རྐྱང་རེད་བ། འོ་དེ་ཚོ་སྡིག་པ་རེད། ད་མི་ལ་གནོད་ཡག་དང་། ཨ་ནི་སེམས་ཅན་གཞན་དག་གནོད་ཡག་དང་དེ་ཚོ་ཆ་ཚང་སྡིག་པ་རྐྱང་རྐྱང་རེད། སྡིག་པ་ཟེར་དུས་དེ་འདྲས་ཟེར་བ་ད། དེ་མ་གཏོགས་ཀྱི་ང་ཚོ་མཐོང་ཡག་མེད་རྒྱུ་ཅིག་ཕལ་གཅིག་ཡོད་རེད་གཉིས་ཡོད་རེད་དེ་འདྲས་མ་རེད། སྡིག་པ་ཟེར་ན་དཔེར་ན་དེ་རིང་འབུ་གྲོག་མ་གཅིག་བསད་ན་སྡིག་པ་རེད། སྡིག་པ་དཔེ་རེད། སྡིག་པ་ཆེན་པོ་རེད་ཁྱོད་རང་། ག་རེ་བྱས་ནས། དཔེར་ན་ཁྱོད་རང་བསམ་བློ་གཅིག་བཏང་ད། ཁྱོད་རང་ལས་ཆེ་ཙི་གཅིག་གིས་ཧམ་ལྐོག་གཅིག་བརྫིས་སོང་ན། ཨ་མོ། ཁྱོད་སྐད་ག་ཚོད་ཤོར་གི་རེད། རེད་བ་ཡ། ཧམ་ལྐོག་ཆེན་པོ་གཅིག་བརྫིས་སོང་ན་ཁྱོད། ཨ་ནི་ཁྱོད་དཔེ་ཞེ་པོ་ཅིག་ངུ་གི་རེད། ཁག་ཡོད་མ་རེད་བ། འོ་དེ་ལ་ཡ་སོ་སོ་བསམ་བློ་བཏང་ད། སོ་སོ་མཛུབ་གུ་ཆུང་མཛུབ་གུ་ལ་ཡ་རྨ་གཅིག་བཟོས་ཏེ་ག་ཚོད་ཚ་གི་འདུག་ཁོ་བསད་བཞག་ན་ཨ་ནི་ག་འདྲས་ཡོང་གི་རེད། འོ་དེ་ཡིན་དུས་དེ་ཚོ་སྡིག་པ་རེད། དེ་ཚོ་ཕར་གཡུག་ཡ་རེད། སྤང་ཟེར་ཕར་གཡུག་པའི་དོན་དག་རེད། ཨ་ནི་རྐུ་མ་རྒྱག་ཡ་ད། དེ་ཚོ་ཕར་གཡུག་དགོས་རེད། ཨ་ནི་རྫུན་མ་བཤད་ཡ། འོ་སྡིག་པ་སྤོང་བའི། སྡིག་པ་སྤོང་ཟེར་གྱི་འདུག་ཨ། འོ་ད་དགེ་བ་སྒྲུབ། སྡིག་པ་སྤོང་བའི་གི་སེམས་ཅིག་སོ་སོ་ལ་ཡག་པོ་ཅིག་སྐྱེས་སོང་ན་ཆོས་རེད། ཆོས་དཀོན་མཆོག་ཟེར་དེ་རེད་ད། ཆོས་དཀོན་མཆོག་དེ་མི་གཞན་དག་རྒྱུད་ལ་ཡོད་མ་རེད་ད། མི་གཞན་དག་གི་ལམ་ཁ་ལ་ཡོད་མ་རེད། ཆོས་དཀོན་མཆོག་ཟེར་དེ་སོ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 ་ལ་བཟོ་བཅོས་བཏང་དགོས་རེད། སོ་སོ་བཟོ་བཅོས་བཏང་དགོས་རེད། སོ་སོ་བཟོ་བཅོས་བཏང་ནས་སེམས་པ་ཡག་པོ་ཞེ་པོ་ཅིག་སྐྱེས་སོང་ན་ད་ཁྱོད་རང་ཆོས་དཀོན་མཆོག་ཁྱོད་རང་རྒྱུད་ལ་སྐྱེས་རེད། ད་དངོས་གནས་དྲང་གནས་ཞུ་དགོས། ཁྱོད་རང་འདི་མི་གཞན་དག་གི་སྐྱབས་ཆེ་ཟེར་ས་དེ་སླེབས་རེད་ད་ཁྱོད་རང་། དེ་སོ་སོ་བཟོ་ཡ་ཡོད་ད། དེ་མ་གཏོགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ལ་སྔས་མ་གསར་གྱི་སྐྱེས་ཡོང་དུས་ལ་སངས་རྒྱས་བཅོམ་ལྡན་འདས་རེད་འདོད་རྒྱུ་མ་རེད། ཁོ་རང་སེམས་ཀྱི་བཟོ་བཅོས་བཏང་ནས་སངས་རྒྱས་པ་རེད། རྒྱལ་བ་རིན་པོ་ཆེ་ནི་སྐྱེས་ཡོང་དུས་ཁོ་རང་རྒྱལ་བ་རིན་པོ་ཆེ་དཔེ་དེ་ཆ་ཚང་ཤེས་འདོད་མཁན་དེ་འདྲའི་རེད་འདོད་ཡོད་མ་རེད། ཁོ་རང་སེམས་ཀྱི་བཟོ་བཅོས་བཏང་ནས་དེ་འདྲའི་བྱས་ནས་ཨ་ནི་བསམ་པ་ཡག་པོ་ཅིག་སྐྱེས་ཡོང་དུས་ད་དེ་ཆོས་དཀོན་མཆོག་རེད། ད་དངོས་གནས་དྲང་གནས། ད་ཡག་ཤོས་དེ་དེ་དགོས་རེད། ང་ཚོ་བྱེད་ཡག་དེ་དེ་རེད། འོ་ད་དེ་ཆོས་དཀོན་མཆོག་ཟེར་ཡག་དེ་དེ་རེད། ད་སངས་རྒྱས་དཀོན་མཆོག་ཟེར་ཡག་དེ་ཧ་གོ་སོང་ཨ། དེ་ནས་ཆོས་དཀོན་མཆོག་བྱས། ད་དགེ་འདུན་དཀོན་མཆོག་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་དགེ་འདུན་དཀོན་མཆོག་དེ་ག་རེ་རེད། སྡིག་པ་སྤང་ཞིང་དགེ་བ་སྒྲུབ་པར་རོགས་པ་བྱེད་མཁན། གི་གཅིག་ལ་དགེ་འདུན་དཀོན་མཆོག་ཟེར་རེད། དཔེར་ན་ང་ཚོ་འདི་འདྲའི་ནང་རེད། ཁྱེད་ཚོ་སློབ་སྦྱོང་ཨང་རྩིས་སྦྱང་རོགས་ཡིན་ན་འདྲ། བོད་ཡིག་སྦྱང་རོགས་བྱས་ནས་རྟག་པར་རེ་བཞིན་དཔེ་ཧུག་ཁུར་ནས་མཉམ་དུ་འགྲོ་རོགས་དེ་ཚོ་སློབ་གྲོགས་རེད། དེ་ག་ནང་བཞིན་གྱི་དུས་རྒྱུན་དུ་ལ་ཡ་ཁྱོད་རང་ཨོ་དེ་མ་བྱེད་ཨ། དེ་ཡག་པོ་བྱེད་ཡ་ཡོད། དེ་བྱས་ན་སྡིག་པ་ཡོད་རེད་ད། དེ་འདྲས་བྱེད་དགོས་རེད་ད། དགེ་བ་བྱེད་དགོས་རེད་ད། འདི་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་མཁན་གྱི་རོགས་པ་དེ་ལ་དགེ་འདུན་དཀོན་མཆོག་རེད། དགེ་འདུན་རེད། དགེ་འདུན་དཀོན་མཆོག་ད་དགེ་འདུན་དཀོན་མཆོག་ཟེར་དེ་ཡང་གཞུག་ལ་ཡ་ཡ་གཅིག་སླེབས་དུས་དེ་ཧ་གོ་རེད་བ། དེ་མ་གཏོགས་ཀྱི་དགེ་འདུན་དཀོན་མཆོག་ཟེར་ཡ་དེ་ད་དོན་ག་རེ་ཟེར་དགོས་རེད། ཕར་ཚིག་ཙམ་རང་ཤེས་སོང་ན་འོ་དེ་འདྲས་ཅིག་རེད་འདུག་རེད། སྐྱབས་གནས་དཀོན་མཆོག་གསུམ་ཟེར་དེ། ཧ་གོ་སོང་ཨ། ད་མང་པོ་ཆགས་སོང་། སྐད་ཆ་མང་པོ་ཆགས་སོང་། དགོངས་དག་གཞུག་ལ་ཡ་ག་ལེ་ག་ལེ་ཤེས་ཡོང་གི་རེད། འོ་དེ་རེད། ད་ང་ཚོ་སྡིག་པ་ཟེར་ཡ་དེ་དང་དགེ་བ་ཟེར་ཡ་དེ་ཤེས་དགོས་རེད། དེའི་གི་ག་རེ་ཡོད་རེད། ཨ་ནི་དགེ་བ་དང་སྡིག་པ་གཉིས་ཤེས་ན་ཨ་ནི་ག་རེ་ཡོད་རེད་ཟེར་ན་ཁྱོད་ལ་མི་དྲི་བ་བཏང་གི་རེད་བ། ཁྱོད་སྡིག་པ་ཤེས་ན་ག་རེ་ཡོད་རེད། དེ་ཡ་ཤེས་ན་འདྲ་མ་ཤེས་ན་གལ་མི་འདུག་བ་ཟེར་ན་དེ་ཡོད་རེད། ཁྱོད་རང་བསམ་བློ་གཅིག་བཏང་ན། དཔེར་ན། ཁྱོད་རང་ལ་སྐྱིད་པོ་དགོས་རེད་བ། སྐྱིད་པོ་དགོས་རེད། ཁྱོད་ལ་ཡག་པོ་དགོས་རེད། ཁྱོད་ལ་མོ་ཊ་རྫིག་པོ་དགོས་རེད། ཁྱོད་ལ་ཁང་པ་ཡག་པོ་དགོས་རེད། རེད་བ། དེ་དགོས་རེད། དེ་ཆ་ཚང་ལ་དགོས་དགོས་རེད། ང་ལ་དགོས་རེད། ཁྱོད་ལ་དགོས་རེད། བསྟན་འཛིན་ཆོས་རྣམ་ལ་དགོས་རེད། བསྟན་འཛིན་སྟོབས་ལྡན་ལ་དགོས་རེད། ཆ་ཚང་ལ་དགོས་དགོས་རེད། ཡིན་ན་ཁྱོད་རང་གི་ཁང་པ་རྫིག་པོ་དང་ཆུ་ཚོད་རྫིག་པོ་དེ་ཚོ་རྐུ་མ་ཤོར་སོང་ན་ཁྱོད་ཁོང་ཁྲོ་ག་ཚོད་ཟ་ས་རེད། རེད་བ་ཡ། ཁོང་ཁྲོ་ཞེ་པོ་ཟ་གི་རེད། ངའི་ཆུ་ཚོད་དེ་རྐུ་མ་ཤོར་བ་ཟ་གི་རེད་བ་ཡ། ད་ཁང་པ་འཚོལ་གི་མ་རེད་ཡ། ནི་ཅིག་ག་རེ་ཟེར་དགོས་རེད། ཅ་ལག་རྩ་ཆེ་རིང་ཆེ་ཚིག་རྐུ་མ་ཤོར་ན་ཁྱོད་སེམས་དཔེ་སྨྱོན་པ་ཆགས་ཀྱི་ཉེན་ཁ་ཡོད་རེད་བ། འདི་རེད། ད་སོ་སོ་གི་སེམས་ནང་ལ་བཟོ་བཅོས་ཡག་པོ་བཏང་བཞག་ན། མི་རྒྱུ་རྐུ་མ་རྒྱག་གི་མ་རེད་བ། ཨོ། དེ་ཡག་པོ་མ་རེད་ད་བསམ། དེ་དགོས་རེད་སྤྱི་ཚོགས་ནང་ལ། དགེ་བ་དང་སྡིག་པ་ཤེས་དགོས་རེད། ཨོ་དེ་བྱས་ན་མི་གཞན་དག་ལ་གནོད་འཚེ་སྐྱེལ་གྱི་ཡོད་ཨ་བསམ་བསམ་བློ་ཡག་པོ་བྱས་དེ་བྱེད་རྒྱུ་མེད་བསམ་བསམ་དེ་ཆ་ཚང་དགེ་བ་རེད། དེ་ཤེས་དགོས་རེད། དེ་ཤེས་སོང་ན་ང་ཚོ་འཛམ་བུ་གླིང་ཆ་ཚང་ཡག་པོ་ཆགས་རེད། དེ་ཧ་མ་གོ་ཕྱིན་ང་གཅིག་པུ་ལབ་སོང་ཨ་ནི་འགྲིག་གི་མ་རེད། དེ་ནི་ཕར་ཚུར་རྒྱག་རེས་ཤོར་ནི་རེད་བ། ང་སྐྱིད་པོ་དགོས་ཡོད་ཟེར་ཁོ་ཁྱིམ་ཁྱེད་མི་འདུག་གཡུག་ཤོག་ཁོ་རང་ག་རེ་བྱས་ནི་བྱས་ཇུས་གཏོགས་མེད། ང་རང་སྐྱིད་པོ་བྱུང་ན་འགྲིག་གི་རེད་ཟེར། དེ་ཆགས་ཡ་ཡོད་མ་རེད། དེ་ཆགས་ཡ་ཡོད་མ་རེད། ཁྱོད་རང་གཅིག་པུ་སྐྱིད་པོ་ཆགས་གཞན་དག་ཀྱང་སྡུག་ཆགས་ཆགས་འགྲོ་ཁྱོན་ཡོད་མ་རེད། དེ་ཡོང་ཡ་ཡོད་མ་རེད། ཁྱོད་རང་སྐྱིད་པོ་ཆགས་དགོས་ན་དེའི་གཡས་གཡོན་ཆ་ཚང་ཡག་པོ་བྱེད་དགོས། ཁྱོད་རང་གིས་ཡག་པོ་མ་བྱས་ན་ཁྱོད་རང་ཡག་པོ་སྐྱིད་པོ་ཁྱོན་ཆགས་ཡ་ཡོད་མ་རེད། བསམ་བློ་གཅིག་བཏང་དང་དཔེར་ན། ཁྱོད་རང་ནང་ལོགས་ལ་ཡ། འཛིན་གྲྭའི་ནང་ལོགས་ལ་ཡ། རེད་བ། ཁྱོད་ནམ་རྒྱུན་དུས་རྒྱུན་དུ་ལ་ཡ་སྤུ་གུ་དེ་འདྲས་ཡོད་ར། སྤུ་གུ་སྤྱོད་པ་ངན་ཤོས་དེ་ཚོ་སྤུ་གུ་དེ་ཚོ་གིས་ཁྱོད་ཡ་མཐོང་འོང་དུས་ཁོ་སྡུག་ཅག་རེད་ཟེར་གི་རེད། ཁོ་འཛིན་གྲྭའི་ནང་ཞུགས་དུས་སྤུ་གུ་ཡག་གཅིག་མཐོང་ཡ་ཡོད་མ། ཁོ་རང་གི་སེམས་ནང་ལ་ཁོ་ནམ་རྒྱུན་སྤྱོད་པ་ངན་པོ་བྱེད་དེ་རེད་བ། སྤུ་གུ་དེ་ཚོ་ཁོ་ཡག་བྱེད་ཀྱི་མ་རེད། ཁོ་སྤྱོད་པ་ངན་པོ་ཆགས་དེ་ར། ད་ཁྱོད་རང་གིས་མི་གཞན་དག་ལ་ཡག་པོ་རྐྱང་རྐྱང་བྱེད་རེད་བ། རོགས་པ་བྱེད་བྱེད་ཀྱི་ཡིན་ན་མི་ཚོ་མཐོང་འོང་དུས་ཁོ་ར། ཨ་མོ་ཁོ་ལས་ལྟ་ཟེར་གི་རེད། དགའ་པོ་བྱེད་ཀྱི་རེད། ཨ་ནི་དགའ་དུས་ལ་སོ་སོ་སེམས་ནང་སྐྱིད་པོ་ཡོད་རེད། སོ་སོ་ན་གི་ཡོད་ན་འདྲ་ག་རེ་ཡོད་ན་དེ་ཚོ་ཆ་ཚང་གི་རོགས་པ་བྱེད་ཀྱི་རེད། ཨ་མོ་ང་ཚོ་གི་སློབ་གྲོགས། དེ་རིང་ཅིག་ན་ཞིག་འདུག་ད། དེ་ང་ཚོ་ལྟ་ག་འགྲོ་དགོས་ད་སྙིང་རྗེ་ཟེར་ཆ་ཚང་སླེབས་རོགས་པ་བྱེད་བཞིན་སྐྱིད་པོ་ཡོད་རེད་སོ་སོ་ལ། ད་ཟེར་ཟེར་ནམ་རྒྱུན་ག་སུ་ཐུག་ནས་རྒྱག་རེས་རྒྱག་རྐུ་མ་རྒྱག་བྱེད་དེ་ན། ཨོ་དེ་ན་འདུག་ཡིན་ཟེར་ན་འདུག་ཟེར། ད་དེ་བལྟས་ཚེ་ན་དགོས་ཟེར་གི་རེད། དེ་ནི་རོགས་པ་བྱེད་མཁན་རག་མ་རེད། ཁོ་ཁ་ཚང་ཕར་དུ་ན་རིག་དེ་ཤ་ཕར་ཚུར་འགུལ་སྐྱོད་བཏང་ཡ་མེད། ངས་རོགས་པ་བྱེད་མེད་ལབ་རེད། ཀྱེ་རོགས་པ་བྱེད་དགོས་ར་ཟེར། གཡུག་ཤོག་ཁོ་སྤྱོད་པ་ངན་པོ་ཞེ་པོ་ར། ཁོ་དྲག་ཚར་ན་དཔེ་བསགས་རེད་ད་ཟེར་གི་རེད་ད་འདུག་དངོས་གནས་རེད་ད། དེ་ཡིན་དུས་ལ་ཡ། ཁྱོད་སྐྱིད་པོ་དགོས་ན། མི་གཞན་དག་ལ་ལྷག་པར་དུ་རོགས་པ་བྱེད་དགོས་རེད། ཡག་པོ་བྱེད་དགོས་རེད། སྐད་ཆ་འཇམ་པོ་བཤད་དགོས་རེད། དེ་མིན་ན་སྐྱིད་པོ་ཡོད་མ་རེད། ཁྱོད་སྐྱིད་པོ་ཆགས་མི་ཆ་ཚང་སྡུག་ཅག་ཆགས་སྲིད་ཡོད་མ་རེད། རེད་བ། སོ་སོ་སྐྱིད་པོ་དགོས་ན་མི་གཞན་དག་ལ་རོགས་པ་བྱེད་དགོས་རེད། མི་གཞན་དག་ལ་རོགས་པ་བྱེད་ཡ་དང་སྤྱོད་ལམ་ཡག་པོ་མ་བྱེད་ན་ཁྱོད་སྐྱིད་པོ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡོང་ཡ་མེད་རྒྱུ་སྐད་ཆ་རེད་ད། དངོས་གནས་རེད། བསམ་བློ་བཏང་མ་ཤེས་སྐད་ཆ་རེད་ད་དཀོན་མཆོག་དེ་རེད་བ། ཁྱེད་ཚོ་ཧ་གོ་གི་རེད་བ། རེད་མ་རེད། ཧ་གོ་གི་རེད། ཧ་གོ་གི་ སློབ་གྲྭའི་ནང་ལ་སོང་ན་དེ་ལྟ་དེ་ནུ་ཞིག་ཕར་ལྟ་ད། སློབ་གྲྭའི་ནང་ལོགས་ལ་ཡ་སོང་ན་སྤུ་གུ་སྤྱོད་པ་ངན་པ་དེ་ཚོ་ལ་ནི། དགེ་རྒན་གྱིས་མཐོང་དུས་ཁོ་ལ་ཨུམ་ཟེར་གི་རེད། སློབ་ཕྲུག་གཞན་དག་གིས་མཐོང་དུས་ཨུམ་ཟེར་གི་རེད། ད་ན་འདུག་ཟེར་ན་ཨུམ་ཟེར་གི་ཞེ་དྲག་ཞེ་དྲག་བསམ་བློ་བཏང་མ་རེད། སློབ་སྦྱོང་ཡག་པོ་བྱས། ཨ་ནི་དུས་རྒྱུན་དུ་གཉོམ་ཆུང་ཡིན་སོང་ན་དགེ་རྒན་དེ་ཚོ་གིས་ཁོ་ན་སོང་ཟེར། ཨ་ནི་སྙིང་རྗེ་ཁོ་ག་འདྲས་ན་འདུག་ཟེར་གི་རེད། སྙིང་རྗེ་ཁོ་ག་འདྲས་བྱེད་འདུག་ཨ་ཁ་ཟེར། ཨ་ནི་སྡུག་ས་ཡོད་ན་ཁོ་དགེ་རྒན་གྱིས་སྨན་ཁང་ནང་ལ་ལྟ་ག་ཡོང་ཡག་དེ་འདྲས་ཡོད་རེད་བ། རོགས་པ་བྱེད་ཡག་དེ་འདྲས་ཡོད་རེད། འོ་དེ་ཡིན་དུས་ལ་སོ་སོ་སྐྱིད་པོ་དགོས་ཀྱི་ཡོད་ན། ཕ་མ་ལ་ཡག་པོ། སྤུན་ཀྱག་ལ་ཡག་པོ། དེ་ག་ནང་བཞིན་གྱི་སོ་སོ་གི་སློབ་གྲོགས་ཚང་མ་ལ་ཡག་པོ་བྱས་ན། སྤྱོད་པ་ཡག་པོ་བྱས་ན་ཁྱོད་རང་ཡག་པོ་ཆགས་ཡ་ཡོད་རེད། འོ་དེ་རེད། སྐྱིད་པོ་བྱུང་ཡ་ཟེར་དེ་རེད། སྐྱིད་པོ་ཟེར་ཡ་དེ་གཙོ་ཆེ་ཤོས་དེ་ག་བ་ལ་ཡོང་དགོས་རེད། སྐྱིད་པོ་ཟེར་ཡ་དེ། སྐྱིད་པོ་ཟེར་ཡ་དེ་ཡོང་ཡ་དེ་གཙོ་ཆེ་ཤོས་དེ་ག་རེ་རེད། བསྟན་འཛིན་བསོད་ནམས་ལགས། སྐྱིད་པོ་ཟེར་ཡ་དེ་བྱུང་ཡ་དེ་དངོས་གནས་དེ་ག་འདི་རེད། སེམས་པ་སྐྱིད་པོ་བྱས་ནས་ཡག་གི་ཡོད་རེད། ལུས་པོ་སྐྱིད་པོ་བྱས་ནས་ཡག་གི་ཡོད་རེད། ག་འདྲས་ནོ་རེད་ད། ལུས་པོ་ག་རེ། སེམས་པ་སྐྱིད་པོ། ལུས་པོ་སྐྱིད་པོ་བྱས་ནས་ཡག་གི་རེད། ད་དེ་གཉིས་སྐྱིད་པོ་དེ་གཉིས་ག་རེ་བྱས་ནས་ཡག་གི་རེད། སེམས་པ། ལུས་ཟེར་ན་ སེམས་པ་སྐྱིད་པོ། དུག་ལོག་ཡག་པོ་གོན། ཁ་ལག་ཡག་པོ་ཟ། སེམས་པ་སེམས་པ། མོ་ཊ་ཡག་པོ་བཏང་། རྫིག་པོ་འགྲོ་བྱེད་ཡ་དེ་སྐྱིད་པོ་དེ་ཅི་ཡག་གི་རེད། སེམས་པ་སྐྱིད་པོ་བྱས་ནས་ཡག་གི་རེད། ད་ག་རེ་རེད་ཡག་སྐྱིད་པོ་བྱས་དེ་གཉིས་ནང་ག་རེ་གཙོ་ཆེ་རེད། སེམས་པ། སེམས་པ་རེད། དེ་ག་རང་རེད། སེམས་པ་རེད་ད། སེམས་པ་སྐྱིད་པོ་མེད་ན་ཁྱོད་མོ་ཊ་རྒྱ་སྒོར་གཅིག་100 200 300་ག་ཚོད་བཏང་དེ་ནི་སྨྱོན་པ་ཆགས་ལ་ཉེན་ཁ་ཡོད་ད་དོ། ཅ་ལག་མང་དྲགས་སྨྱོན་པ་ཆགས་ཉེན་ཁ་ཡོད་ད། སེམས་པ་སྐྱིད་པོ་ཡིན་སོང་ན་ཁོ་སྤྲང་པོ་ཡིན་ན་སྣང་བ་སྐྱིད་པོ་ཞིག་ཚེ་རིང་པོ་ཞིག་བསྡད་དགོས་རེད། ཚེ་རིང་པོ་ཚེ་རིང་པོ་བསྡད་དགོས་རེད། སེམས་པ་སྐྱིད་པོ་མེད་སོང་ན། ཨ་ཡ་ཨ་ནི་ཚེ་ཐུང་ཐུང་རེད། འོ་དེ་རེད། ཨོ་དེ་ཡིན་དུས་ལ་ད་ངས་ག་རེ་བཤད་ཀྱི་ཡོད་ཟེར་ན་མི་ལ་རོགས་པ་ཅིག་ག་ཚོད་བྱས་ན་ཁྱོད་རང་སེམས་སྐྱིད་ཀྱི་འགྲོ་གི་རེད། སེམས་སྐྱིད་ཀྱི་འགྲོ་ན་ཁྱོད་རང་ཚེ་རིང་གི་འགྲོ་གི་རེད། མི་ལ་སྡུག་ཅག་ག་ཚོད་བྱས་ན་ཁྱོད་རང་སེམས་ག་རེ་རེད། སེམས་ནང་ལ་ཡ་མ་སྐྱིད་པ་ཆགས་ཀྱི་རེད། སྐྱིད་པོ་མེད་པ་ཆགས་ཀྱི་རེད། ཁྱོད་རང་སྤུན་ཀྱག་ལ་སྡང་ཇག་ཅིག་བྱས་ན་ཁྱོད་རང་སྐྱིད་པོ་ཡོད་མ་རེད་ལ། སྤུན་ཀྱག་ལ་སྐྱིད་པོ་ཡོད། ཕ་མ་ལ་སྐྱིད་པོ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་སྐྱིད་པོ་མེད་པ་རྐྱང་རྐྱང་བྱས་ན་སེམས་ཀྱི་ན་ཚ་སླེབས་ལ་ཉེན་ཁ་ཡོད་རེད། སེམས་ཀྱི་ན་ཚ་སླེབས་ཡོང་གི་ཡོད་ན་ཨ་ནི་ཁྱོད་རང་ཚེ་ཐུང་གི་འགྲོ་གི་རེད། དེ་རེད་ད། སེམས་ནང་སྐྱིད་པོ་མེད་ཀྱོག་མང་པོ་བྱུང་ན་ཁྱོད་རང་གི་ཕོ་བ་ལ་ན་ཚ་ཡོང་གི་རེད། ཕོ་བ་ལ་ན་ཚ་ཡོང་ན་ཨ་ནི་ཚེ་ཐུང་གི་འགྲོ་གི་རེད་ད། འོ་དེ་བཞིན་ཨ་ནི་དེ་འདུས་ལ་ཡ། ད་ངས་དེ་རིང་གི་ལབ་ཡག་ནང་གཙོ་ཆེ་ཤོས་དེ་དགེ་བ་དང་སྡིག་པ་ཟེར་དེ་ཡིན། ད་ང་ཚོ་བྱེད་དགོས་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཨ་ནི་དུས་རྟག་པར་སྐྱབས་སུ་མཆི་ཟེར་དགོས་རེད། སངས་རྒྱས་དཀོན་མཆོག་དེ་སངས་རྒྱས། ད་སངས་རྒྱས་དཀོན་མཆོག་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རིན་པོ་ཆེ་ལ་སོགས་པ་དེ་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་ཡ་དེ་དངོས་གནས་བྱས་ན། སོ་སོའི་རྒྱུད་ལ་སེམས་པ་ཡག་པོ་ཅིག་སྐྱེས། རེད་བ། འོ་དེ་ལ་ཆོས་དཀོན་མཆོག་ཟེར་དགོས་རེད། ད་ཡིན་ན་ཡང་ཆོས་དཀོན་མཆོག་གི་ཚབ་ལ་ཨ་ནི་དཔེ་ཆ་ལ་སོགས་པ་དེ་ངས་ཆོས་དཀོན་མཆོག་གི་ཚབ་ཡིན་བསམ་བསམ་བྱེད་དགོས་རེད། ད་དགེ་འདུན་དཀོན་མཆོག་ཟེར་སོང་ན། དངོས་གནས་བྱས་ན་ད། སོ་སོ་དགེ་འདུན་སྒྲུབ་པའི་གི་ཨ་ནི་གྲོགས་དགེ་འདུན་ཟེར་དེ་རེད། ད་མེད་ད་ཡ་དེ་གི་ཚབ་ལ་ཨ་ནི་གྲྭ་པ་དང་། འོ་དེ་ཚོ་ལ་ཡ་དགེ་འདུན་དཀོན་མཆོག་གི་ཚབ་ཡིན་ཡ་བསམ་བསམ་བྱས། སོ་སོ་ལ་ཡ་ཕྱག་འཚལ་ཟེར་ཡ་འདྲ་དང་དེ་ནས་ཡོན་ཆབ་ཕུལ་ཟེར་ཡ་འདྲ་དེ་འདྲས་བྱས་ན་ཡག་པོ་ཡོད་རེད། ད་ང་ནང་པ་སངས་རྒྱས་ཡིན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡོད་བསམ་བསམ་བྱས་ན་ཡག་པོ་ཡོད་རེད། འོ་དེ་འདྲས་ཡིན། བསྟན་འཛིན་འཛོམས་ཆུང་ལ་དེ་རིང་དྲི་བ་བཏང་ཡ་ཡོད་ས་རེད། རེད། དྲི་བ་བཏང་ད། རང་འབུ་གྲོག་མ་འཛིན་ན་སྡིག་པ་རེད་ལབ་ས། ཡིན་ཡང་གལ་སྲིད་མ་མཐོང་ནས་འབུ་གྲོག་མ་འཛིན་ན་ནི་སྡིག་པ་ཡོད་རེད། སྡིག་པ་ཡོད་རེད། སྡིག་པ་ཆུང་གི་རེད། ཁོ་མཐོང་ཡོད་མ་རེད། སེམས་ཀྱི་གཙོ་ཆེ་ཤོས་དེ་སྡིག་པ་དང་དགེ་བ་དེ་ག་རེ་གིས་བྱེད་དགོས་རེད་ཟེར། སེམས་ཀྱིས་བྱེད་དགོས་རེད་ད། ཁོ་གཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། གྲོག་མ་དེ་ངས་བསད་དགོས་བསམ་བསམ་ཞིག་བསམ་བློ་སྡུག་ཅག་ངང་བསད་རེད་བ། དེ་དཔེ་སྡིག་པ་ཆེན་པོ་རེད། སྡིག་པ་ཚབས་ཆེ་ཡོད་རེད། ད་མ་མཐོང་ཅིག་གིས་བསད་ན་ཁོ་སྡིག་པ་ཡོད་རེད། དེ་ནི་ཡིན་ན་སྡིག་པ་དེ་ག་ཚོད་ཆེན་པོ་མ་རེད། ད་ཁོ་ཁག་ཡོད་མ་རེད། ཁོ་མཐོང་ཡོད་མ་རེད། བྱེད་ཡ་ཞིག་ཡོད་མ་རེད། ཐབས་ཤེས་ཤིག་ཡོད་མ་རེད། ཁོ་མ་མཐོང་རེད། འོ་སྡིག་པ་ཆེ་ཆུང་ཁྱད་པར་ཡོད་རེད་ད། ཧ་གོ་བཞིན་དུ་སྤྱོད་པ་སྡུག་ཅག་བྱེད་ཡ་དང་ཧ་མ་གོ་ནས་སྤྱོད་པ་སྡུག་ཅག་བྱེད་ཡ་གཉིས་ལ་ཡང་སྡིག་པ་ཆེ་ཆུང་ཡོད་རེད་ད། ཧ་གོ་གོ་ལ་བྱེད་དང་ན་ནི་སེམས་པ་ནག་པོ་ཟེར་དེ་རེད་ད། ནམ་རྒྱུན་ལབ་ཡོད་བ། དཔེ་སྡུག་ཅག་རེད། སེམས་པ་ནག་པོ་ཟེར་དུས་ན་ཧ་གོ་གོ་ལ་བྱེད་ན་སེམས་པ་ནག་པོ་རེད་བ། ཧ་མ་གོ་ནས་ཅིག་བྱས་སོང་ད་ཁོ་མི་གཞན་དག་གིས་བསམ་བློ་བཏང་ཐུབ་ཀྱི་རེད་དེ། ཁག་ཡོད་མ་རེད། ཁོ་མཐོང་མ་སོང་ཟེར་ཡ་འདྲ་ད། ཁོ་ཧ་གོ་མི་འདུག་ཟེར་ཡ་འདྲ་དེ་སེམས་ནང་ལ་ཡོད་ར་མི་གཞན་དག་ལ། དེ་ཁྱད་པར་ཡོད་ད། དེ་ནས་བསྟན་འཛིན་ཤེས་རབ་ལགས། རྒན་ལགས། ག་ལེར་འབུ་ཅིག་བསད་སོང་ཨ་ནི་ད་ན་མ་ཧ་གོ་ཡོད་མ་རེད་ར། ཨེ་འདི་རྗེས་ལ་ཐུག་འབུ་འདི་བསད་ན་ཆུ་འཐུང་ནས་ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ཨེ་ནི་སྡིག་པ་འདི་མེད་པ་ཆགས་ཀྱི་རེད། སྡིག་པ་ཆུང་དུ་འགྲོ་གི་རེད། ད་སོ་སོ་གི་སེམས་ནང་ལ་དཔེ་བསགས་སོང་བསམ་རེད་བ། སྡིག་པ་ཆུང་དུ་འགྲོ་གི་རེད། ངས་དེ་ཁོ་བསད་སོང་ཨོཾ་མ་ཎི་པདྨེ་ཧཱུྃ་བསམ་སེམས་གཏིང་ནས། ཨོ་ད་ཁོ་དཔེ་དེ་སྐྱེ་བ་ཡག་པོ་ཅིག་སྐྱེ་བ་ཤོག་བསམ་ཨོཾ་མ་ཎི་པདྨེ་ཧཱུྃ་བསམ་སོང་ན། ཁོ་སེམས་གཏིང་ནས་མི་ནི་ཡ། སེམས་སྐྱོ་ནས་ལབ་ར། ད་ངས་དཔེ་བསགས་སོང་བསམ་བསམ་བྱས་ནས་ལབ་ར་བ། ཨ་ནི། ཁོ་དེ་ག་རེ་རེད་ཟེར་སོང་ན། ཡང་སྡིག་པ་ཆུང་དུ་འགྲོ་གི་རེད། ད་འབུ་གཅིག་བརྫིས་ཚར་བ་ཡང་ཧ་མ་གོ་བ་ཞིག་བརྫིས། བརྫིས་ཚར་དུས། ད་བརྫིས་ཚར་མཐོང་རེད་ཞིག་བརྫིས་ཚར་དུས་མཐོང་། བསད་ཚར་དུས་མཐོང་རེད། ཧ་གོ་རེད། གཅིག་ལྟ་དུས་འབུ་ཤི་དེ་མཐོང་ར། ཕེ། ཁོ་དེ་ད་ཤི་ནི་ཤི། བསམ་སོང་ན། ཡང་སྡིག་པ་ཆེ་གི་འགྲོ་གི་རེད་ད། དེ་ཧ་གོ་གི་རེད་ད། ད་སྡིག་པ་ཆེ་ཆུང་དེ་སེམས་སྒོ་ནས་འགྲོ་གི་འདུག་བ། གཅིག་རྐང་པས་བརྫིས་རེད། གཉིས་ཀ་མི་གཉིས་སླེབས་ཡོང་གི་རེད། གཉིས་ཀ་གིས་མ་མཐོང་བརྫིས་རེད། འབུ་གྲོག་མ་གཉིས་བརྫིས་རེད། གཅིག་གིས་འབུ་གྲོག་མ་བརྫིས་ཚར་མཐོང་ཚར་དུས་ཨ་མ་ཨོཾ་མ་ཎི་པདྨེ་ཧཱུྃ་དཔེ་བསགས་སོང་། འདི་དེ་གཞུག་ལ་ཡ་སྐྱེ་བ་ཡག་པོ་ཅིག་སྐྱེ་བ་ཤོག་བསམ་བསམ་བློ་བཏང་ནས་ངས་དཔེ་བསགས་སོང་བསམ་བསམ་བློ་ཅིག་བཏང་ན། སྡིག་པ་ཆུང་གི་འགྲོ་ཚར་རེད། ད་མི་གཅིག་གིས་མི་གཞན་དག་དེ་གིས་མཐོང་རེད། ཡང་ཁོ་བརྫིས་ཚར་དུས་མཐོང་རེད། འབུ་བསད་ཚར་དུས་མཐོང་རེད། ད་ཁོ་ག་རེ་བསམ་རེད། ཁྱེད་སྐྱག་པ་ཁོ་ཡུག་ཤི། ཁོ་དེ་འདྲས་ཀྱི་དགོས་ནམ་རྒྱུན་ནས་ཡར་རྒྱུག་མར་རྒྱུག་ཁྱོན་བསྡད་ཡ་མེད། ད་དེ་འདྲས་ཀྱི་དགོས་ས་ཡོད་བསམ་སོང་ན་ཁོ་སྡིག་པ་ཆེ་དེ་འགྲོ་ས་རེད། ཨོ། ལགས་སོ་རྒན་ལགས། ཨོ་དེ་ཡིན། ཨ་ནི་གཞན་དག་དྲི་བ་བཏང་ཡོད། བསྟན་འཛིན་བསོད་ནམས་ལ་ཡ་དྲི་བ་ཡོད། ང་དྲི་བ་མེད་རྒན་ལགས། ལགས་སོ། ཨ་ནི་གཞན་དག་དྲི་བ་ཡོད། མེད། བསྟན་འཛིན་པད་མ་དྲི་བ་གཅིག་བཏང་དེ་ཡ། ང་དྲི་བ་བཏང་ཡ་མེད། འདི་ད་ལྟ་ང་ཚོ་དུས་རྒྱུན་དུ་ལ་ཡ་དགེ་བ་བྱེད་ཡ་འདི་གཙོ་ཆེ་གི་ཕ་མ་ལ་ཡག་པོ་བྱེད། ད་སོ་སོ་དགེ་བ་སྒྲུབ་ས་དེ་ཡག་པོ་དེ་རེད། ཕ་མ་ཡག་པོ་བྱེད། ཨ་ནི་མཆོད་ཁང་ནང་ལ་ཡ་ཕྱག་འཚལ་ཡ་དང་ཡོན་ཆབ་ཕུལ་ཡ་དང་དེ་ཚོ་ཡག་པོ་བསམ་བློ་ཡག་པོ་བཏང་བྱས་སོང་ན། ཨ་ནི་ད་ལྟ་ཆུང་ཆུང་སྒང་ལ་དགེ་བ་ཡག་པོ་བསགས། ཨ་ནི་གཞུག་གུ་ལ་ཡ་སློབ་སྦྱོང་ཡག་ཏུ་ཡག་ཏུ་ཡག་ཏུ་བྱས་ན། ཨ་ནི་དགེ་བ་ག་རེ་སྒྲུབ་དགོས་འདི་ཧ་གོ་གི་རེད་བ། འོ་དེ་རེད། ད་ང་ཚོ་གི་ནང་ཆོས་དེ་རེད། ནང་ཆོས་ག་འདྲས་འདུག་ཡག་པོ་ག་འདྲས་འདུག་སྒྲིག་འཛུགས་ག་རེ་བཟོ་གི་འདུག་མི་གཞན་དག་ལ་གནོད་པ་སྐྱེལ་ན་འགྲིག་མ་རེད་ཟེར་ཡོད། མི་གཞན་དག་ལ་ཡག་པོ་བྱེད་དགོས་རེད་ཟེར། ནང་ཆོས་ནང་དེ་འདྲས་སྐྱོན་ཡོད་རེད། དེ་འདྲས་བྱུང་ན་ང་ཚོ་འཛམ་བུ་གླིང་སྐྱིད་པ་ལ། བསྟན་འཛིན་སྟོབས་ལྡན་ལ་ལག་པ་བརྐྱངས་སོང་། རྒན་ལགས། ང་དེ་རིང་ང་ཨ་མ་མ་ཎི་བགྲང་ས་འགྲོ་སོང་། ཨ་མ་མ་ཎི་བགྲང་ས་འགྲོ་སོང་ཨེ། འགྲོ་སོང་། ཡ་ཡ། ད་གཞུག་མ་ཁྱོད་ཨ་མ་ཎི་མང་ཙམ་བགྲང་ཤོག་ཨ། ང་ལགས་སོ་རྒན་ལགས། ང་སློབ་གྲྭ་ཚར་ཚར་སོང་ན་དེ་ང་མ་ཎི་བགྲང་ས་འགྲོ་ཨ་ཡིན། ཨོ་རེད་རེད། ཏག་ཏག་རེད། ད་ང་ཚོ་མ་ཎི་མེད་ན་བགྲང་། ཆུང་དུས་ནས་གོམས་གཤིས་ཟེར་ཡ་དེ་གལ་ཆེན་པོ་རེད་ད། གོམས་གཤིས་ཟེར་ཡ་དེ། རེད་བ། ཆུང་དུས་ནས་ཅིག་སོ་སོ་མ་ཎི་བགྲང་ཡ་ད་དེ་འདྲས་ཅིག་ཡག་པོ་བྱས་སོང་ན། ཨ་ནི་གཞུག་གུ་ལ་ཡ་གོམས་གཤིས་དེ་ཆགས་ཡ་ཡོད་རེད། དེ་བྱས་ཨ་ནི་ད་ལྟ་དཔེར་ན་བསྟན་འཛིན་བསོད་ནམས་ཟེར་ཡ་འདྲ་དང་བསྟན་འཛིན་ལྷུན་གྲུབ་ཟེར་ཡ་འདྲ། ད་ཁོང་ཚོ་སྤུ་གུ་དེ་ཆེན་པོ་རེད་བ། བསམ་བློ་བཏང་ནས་ཨོ། ནང་ཆོས་ཀྱི་ནང་ལོགས་ལ་ག་འདྲ་ཞིག་ཡོད་ན་བསམ་བསམ་དེ་དགོས་རེད། ད་དགེ་རྒན་གྱིས་ཅིག་བཤད་ཀྱི་འདུག་བ། ནང་ཆོས་དེ་དངོས་གནས་ང་ཚོ་འཛམ་བུ་གླིང་ལ་ཡ་ཕན་ཐོགས་ཡག་གི་ཅ་ལག་ཅིག་རེད་འདུག་བས། དེ་བསམ་བློ་བཏང་ད། དངོས་གནས་རེད། ད་རྒྱལ་བ་རིན་པོ་ཆེ་དུས་རྟག་པར་གསུངས་འདུག་བ། ང་ཚོ་ནང་ཆོས་ཀྱིས་ཕན་ཐོགས་ཀྱི་རེད་གསུངས་འདུག་བ། ག་རེ་བྱས་ནས། དེ་ཡང་ང་ཚོ་ག་རེ་རེད་ཟེར་ན་ཆོས་ལུགས་གཞན་དག་གིས་ཕན་ཐོགས་མ་རེད་ཟེར་བ་མ་རེད་ད། ཡིན་ན་ཡང་ང་ཚོ་ནང་ཆོས་འདི་ཕན་ཐོགས་རེད། ད་རྒྱུ་མཚན་རྐྱང་རྐྱང་ཡོད་རེད། བསམ་བློ་མི་གཅིག་གིས་བསམ་བློ་བཏང་ཁ་ལག་ཟ་སྟངས་ལ་བསམ་བློ་བཏང་སྟངས་ཡོད་རེད། ནང་ཆོས་ནང་ལོགས་ལ། ཁ་ལག་ཟ་དུས་བསམ་བློ་ག་འདྲས་བཏང་དགོས་རེད། ར། དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་དངོས་གནས་དྲང་གནས་ད་ཚར་ཚར་རེད། དཔེར་ན་འདི་འདྲས་ཡོད་རེད། ནང་ཆོས་ནང་ལ། ངས་ཁ་ལག་ཅིག་ཟ་གི་ཡོད་ན། བསམ་བློ་བཏང་སྟངས་འདི། ད་ང་གྲོད་ཁོག་རྒྱགས་པོ་ཡོང་བ་དང་། རྣམ་པ་ཡག་པོ་ཡོང་བ་དང་། མི་རྫིག་པོ་ཡོང་བའི་ཆེད་དུ་རྩ་བ་ཉིད་ནས་ཟ་གི་མེད། དེའི་ཆེད་དུ། ད་ངས་ཁ་ལག་ཟ་ཡ་དེ་ག་རེ་གི་ཆེད་དུ་ཟ་གི་ཡོད་ཟེར་ན། ངའི་ཕ་མ་ཡི། ཕ་མའི་གི་ཆེད་དུ་ལ་ཡ་ཡག་པོ་བྱེད་ཐུབ་ཡ་དང་། མི་གཞན་དག་ལ་རོགས་པ་ཡག་པོ་ཡོང་བའི་ཐུབ་པའི་ཆེད་དུ་ཨ་ནི་ངས་ཁ་ལག་ཟ་གི་ཡོད། བསམ་བློ་བཏང་ན་ཁ་ལག་ཟ་སྟངས་ཁོ་རང་བསམ་བློ་བཏང་སྟངས་ཁོ་རང་འདྲ་གི་ཡོད་མ་རེད། དེ་འདྲས་ཀྱི་བསམ་བློ་གོམས་གཤིས་ཡག་པོ་ཅན་ཅིག་ཆགས་ན་ང་ཚོ་འཛམ་གླིང་ཨ་ནི་ག་འདྲས་ཆགས་ཀྱི་རེད། ཁ་ལག་ཟ་སྟངས་ཁོ་རང་འདྲ་གི་མ། བསམ་བློ་བཏང་སྟངས་ཁོ་རང་ག་རེ་རེད། ཁ་ལག་ཟ་དུས་ནམ་རྒྱུན་ལབ་ཀྱི་ཡོད། འོ་དེ་ཟ་ད་གཟུགས་པོ་ཕན་གྱི་རེད། དེ་མ་ཟ་ད་ཨ་ནི་གཟུགས་པོ་གནོད་ཀྱི་རེད། དེ་ཆགས་ད་ཨ་ནི་རྣམ་པ་ཡག་པོ་ཡོང་གི་རེད་ཟེར་གྱི་ཡོད་བ། དེ་ཁོ་རང་མེད་རེད། ཁ་ལག་ཟ་དུས་ལ། ག་རེ་རེད་ཟེར་ན་ཁ་ལག་ཟ་འོང་དུས་བསམ་བློ་བཏང་སྟངས་ག་རེ། ངས་ཁ་ལག་ཟ་གི་ཡོད། ཁ་ལག་ཟ་བ་དེ་ཡང་ག་རེ་གི་ཆེད་དུ་ཟ་གི་ཡོད་ཟེར་ན། ངའི་ཕ་མ་དང་། སློབ་གྲོགས་དང་འཛམ་བུ་གླིང་མི་ཆ་ཚང་ཡག་པོ། ཕན་ཐོགས་ཡག་པོ་སྒྲུབ་ཐུབ་པའི་གི་ཆེད་དུ། ཨ་ནི་ངས་ཟ་གི་ཡོད་བསམ་བསམ་བྱས་ནས། དཔེ་དེ་བསམ་བློ་ཁོ་རང་སྟོབས་ཆེ་ཆུང་ཁོ་རང་ཤོར་ཚར་རེད། གཅིག་བསམ་བློ་ཆུང་ཆུང་རེད། ང་རང་གདོང་པ་ཡག་པོ། རྫིག་པོ། ཟེར་ང་རང་རྐྱང་རྐྱང་ར། གཅིག་གིས་དཔེ་དེ་འཛམ་བུ་གླིང་གི་ཆ་ཚང་བསམ་བློ་བཏང་རེད། ཨ་ནི་བསམ་བློ་བཏང་སྟངས་ཁོ་རང་ག་འདྲས་ཤོར་ཚར་རེད། ཁ་ལག་ཟ་དུས་ཁོ་རང་བསམ་བློ་བཏང་སྟངས་ཁྱད་པར་ཡོད་རེད། དེ་འདྲའི་ཞིག་དུས་དུ་རྣམ་པ་ཀུན་ཏུ་བསམ་བློ་དེ་བསྒྱུར་བཅོས་བཏང་འགྲོ་ཐུབ་ན་དངོས་གནས་ཆོས་དཀོན་མཆོག་དེ་སོ་སོ་རྒྱུད་ལ་སྐྱེ་གི་རེད་དེ་ནི། ཡ་ཡ། ཚེ་རིང་རྒྱུ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ཡིག་རྩིས་དེ་ད་ལྟ་དེ་ཡིག་གཟུགས་དེ་ཡག་པོ་སྦྱོང་རོགས་གྱིས། ཨ་ནི་ཕྱི་ཚེས་8་ཉིན་ཀ་ལ་ཡ། བསྟན་འཛིན་བསོད་ནམས་གོ་སོང་ཡ། དེ་རེད། བསྟན་འཛིན་བསོད་ནམས་འགྲོ་ཚར། མ་རེད་མ་རེད། ང་འདི་ཡོད་རྒན་ལགས། ཨོ་བསྟན་འཛིན་བསོད་ནམས་གོ་སོང་ཨ། ཚེས་8་ཉིན་ཀ་ལ་ཡ་ང་ཚོ་ཡིག་གཟུགས་དེ་བཏང་ཡ་ཡིན། ཚིགས་བཅད་ཤོ་ལོ་ཀ་གསུམ་འདུག་ཨ། གསུམ་ཀ་བྲིས་ཐུབ་ན་དེ་འགྲིག་གི་རེད། གསུམ་ཀ་བྲིས་མ་ཐུབ་ན་ཡང་གཉིས་བྲིས་ན་འགྲིག་གི་འོ་ལོ། དེ་རིང་ཡིག་ཚད་རེད་པས། ཀློག་ཡག་ཡིག་ཚད། དེ་རིང་ཀློག་ཡག་གི་ཡིག་ཚད་མ་རེད་ད། ཚེས་7ཉིན་ཀ་རེད་ད། དེ་རིང་ཚེས་1རེད་བ། རྗེས་མའི་གི་གཟའ་སྤེན་པ་ལ་ཀློག་ཡག་ཡིག་ཚད་རེད། ཨ་ནི་གཟའ་ཉི་མ་ལ་བྲི་ཡག་གི་ཡིག་ཚད་རེད་ད། ཨོ་ཡ། ཨ་ནི་བྲིས་དུས་ལ་ཡ་ཡིག་ཚད་ག་འདྲས་བཏང་དགོས་རེད་ཟེར་ན། ངས་དཔེ་དེ་འདི་ནས་མར་བསྟན་ཡོང་གི་རེད་བ། དཔེ་དེ་བསྟན་ད་བྲིས་ཨ་ཟེར་དུས་ཨ་ནི་ཁྱོད་ཚོ་གི་ཡིག་གཟུགས་ཡག་པོ་ཞིག་བྲིས། ཨ་ནི་སོ་སོ་མིང་ནོར་མ་བཅུག་པ་བྱས། རོགས་ལེན་པ་ཚོ་ནོར་མ་བཅུག་པ་བྱས། ད་ཡག་པོ་ཞིག་བྲིས་ཨ། ལགས་སོ། འདི་ཤུ་ལ་རྒན་ལགས་ཁྱེད་ཚོ་ག་འདྲས་གཏོང་གི་རེད། པར་བཏང་དགོས་རེད་ག་འདྲས་ཤེས་རེད། རེད་རེད། ངས་འདི་བཏང་། ཁྱོད་ཚོ་པར་རྒྱབ་ནས་ཚུར་བཏང་དགོས་ད། བྲིས་ཚར་དུས་ལམ་སང་ཁོ་རང་བཏང་དགོས་ད། ལོ། ལགས་སོ། ལགས་སོ། ཨ་ཡ་ཐུགས་རྗེ་ཆེ། ཨ་ནི་དེ་འདྲའི་ཆེ་ཡག་པོ་སྦྱང་ཤོག་རོགས་བྱེད། གཙོ་ཆེ་ཤོས་དེ་སོ་སོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ན། ག་རེ་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ངས་མི་གཞན་དག་ལ་ཕན་ཐོགས་པའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་བསམ་བསམ་བསམ་བློ་སྟོབས་ཤུགས་ཅིག་ཡོད་སོང་ན། ཨ་ནི་ཁྱོད་རང་ཚེ་རིང་པོ་བསྡད་ཀྱི་རེད། ཁྱོད་རང་སེམས་པ་སྐྱིད་པོ་ཡོང་གི་རེད། མི་གཞན་དག་གིས་རོགས་པ་བྱེད་མཁན་ཡོང་གི་རེད། ད་ང་རང་གཅིག་པུ་རེད། ང་རང་ཁ་ལག་ཟ། ང་རང་རྒྱགས་པོ་བྱུང་དེ་ག་རང་རེད་བསམ་བཏང་དེ་ནས་དེ་ནས་ཁྱོད་རང་དེ་ཡོང་ཡ་མེད་རེད། ཨོ། ལགས་སོ། ཨོ། ཚེ་རིང་། རྗེས་མ་མཇལ། ལགས་སོ། ཚེ་རིང་། ཚེ་རིང་རྒན་ལགས། Okay, doing.